དེ་འདྲ་ལན་གསུམ་པ་ལྷག་འདི་ཨོ་ཙི་ཡིན་ལ། གསུམ་པ་ལྷག་ཡིན་དེ་རྒན་ཉེན་ཁ་ཆེ་པོ་རེད། འདི་བཤད་སུ་གི་ལ། ངོ་མ་ལ། ཉེན་ཁ་ཆེ་སྲིད་ཙི་རེད་ད། གི་ཐག་གཅོད་ཐུབ་ཡ་དང་དེ་འདྲ་ཡི་གེ་མ་རེད། ཡིན་གྱི་རེད། ཁོ་ཚོ་གི་སྐད་ཆ་དྲི་དུས་ཚང་མ་ལབ་བཞག་པ་རེད་མ་གཞི་ནས། མེད་པའི་བཤད་བསྡད་པའི་ཚོར་སྣང་ཅིག་རེད་མ་གཏོགས་དངོས་གནས་བཤད་བསམ་དེ་ཡིད་ཆེས་མི་འདུག་ཁྱེད་རང་སྐད་ཆ། རེད་རེད། ཡིད་མ་ཆེས་ན་རང་དེ་བས་ཀྱང་སྐད་ཆ་དྲི་རྒྱུ་ཡོད་མ་རེད། དྲིས་ན་རང་ཡིད་མ་ཆེས་ཚར་སོང་། དངོས་གནས་དྲང་གནས་ད་ལྟ་བར་དུ་ང་རའི་གི་ཤ་ཁྲག་རུས་གསུམ་གྱི་ནང་ལོགས་ལ་རྒྱུག་བཞིན་པའི་གི་ཁྲག་རྒྱུན་དེ་བོད་པ་གི་ཁྲག་རྒྱུན་འདྲ་པོ་དེ་ཡིན་བསྡད་པ་དང་ང་རང་བོད་པ་གཅིག་ཡིན་བསྡད་པ་འདིའི་འདུ་ཤེས་དེ་དུས་ནམ་ཡང་འབོར་གྱི་མེད། སྤྱི་ཚོགས་འདི་ལ་ཡག་པོ་ཅིག་ཡོང་ཡག་རེད་བ། ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལ། ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཆ་ཕྱག་ལས་ལ་སུ་དུང་ཚུགས་པས། དེ་ཤ་ད་གནས་ཚུལ་ལས་ལྷག་སོང་། ག་རེ་དོན་དག་ལ། ང་ཡང་གཅིག་ལས་མེད་པ། ཁོང་ཚོ་རེད། ཨོ་མི་ཐོ་བུ་ཆོ་ག་བྱུང་། ཤོར་ག་དེ་ཚོའི་བར་ནས་གཅིག་ཐོག་གནས་ཚུལ་རེ་དོན་གཅིག་བྱས་སོང་། རྒན་སྐྱོར་འདོད་ཡོད་ཀྱི་མ་རེད། གནང་ན་མི་འདུག་ལ། རྒན་སྐྱོར་འདོད་ཡོད་ཀྱི་མ་རེད། དེ་འདྲ་ལན་གསུམ་པ་ལྷག་འདི་ཨོ་ཙི་ཡིན་ལ། གསུམ་པ་ལྷག་ཡིན་དེ་རྒན་ཉེན་ཁ་ཆེ་པོ་རེད། འདི་བཤད་སུ་གི་ལ། ངོ་མ་ལ། ཉེན་ཁ་ཆེ་སྲིད་ཙི་རེད་ད། ཐག་གཅོད་ཡག་པོ་ཐུབ་སུ་གི་ལ། ད་ཐག་གཅོད་ཐུབ་པའི་སོང་བྱས་སོང་། འདི་སུ། ང་ཚོ་ཡང་རྒྱབ་ལོགས་ལ་མི་སྒེར་རྒྱལ་ཁབ་ཆེན་པོ་ཡོད་རེད་བ། དྲང་བདེན་ཁྲིམས་རྒྱབ་སྐྱོར་ཡོད་རེད་བ། དེ་རེད། སྣང་དག་མི་འདུག་ང་རང་ཁྲིམས་ཀྱི་བར་བར་གླེང་མེད་ན་དེ་སྐྱོན་ཆ་ཡོད་ཀྱི་མ་རེད། ཁྲིམས་ཀྱི་རྩ་དོན་དང་འགལ་ན་ཨ་ནི་ཡང་ཏག་ཏག་རེད་མ་རེད་པ། རེད་ལ། ཨ་ནི་གཡོ་ཁང་དེ་གའི་བཟོས་ཚར་ལ་ད། ལགས་སོ། སི་ནི་སྣ་གཉིས་ཀ་ཚོ་སླེབས་ཡོད། ཁྱེད་རང་འདི་དེབ་དེ་ཚུར་རག་གནང་བཅུག་གོ། དེབ་ད་ལྟ་ཚུར་སྤྲད་མ་བྱུང་ལ། ལགས་སོ། དེབ་ཡང་དུས། ཨོ་ཁམས་བཟང་། ཁམས་བཟང་ཁམས་བཟང་ལ། དེབ་ཡང་དུས་ཆེན་ད་ལྟ་ཚུར་སྤྲད་རྒྱུ་རེད། ཁོ་ཚོ་འདི་ཚར་མེད་མ་རེད་ཞིབ་ཞིབ། ཨོ། ཚར་མེད་པ། ཨོ་ལགས་སོ། དེབ་དེ་གནས་ཚུལ་དེ་བྱེད་རུ་བལ། ལ། དེབ་དེ་གནས་ཚུལ་རུ་བལ། རེད་རེད། ལགས་སོ་ལགས་སོ། དུ་བ་དང་གཅིག་མཉམ་པོ་འགྲོ་ཡོད་པ་སྲིད་ཀྱི་རེད་ལ་དུ་བ། ལགས་སོ། ཨ་ནི་ཁྱེད་ཚོ་དུ་བ་གཡོ་ཁང་དེ་གའི་ད་བཟོས་ཚར་སོང་། ཕལ་ཆེར་སང་ཉིན་སླེབས་ཡོད་ན་གནངས་ཉིན་ཀ་སླེབས་ཡོད་ན་སླེབས་ཡོད། ཨ་ཡང་ཁྱེད་རང་འདི་གཡོ་ཁང་འདི་རྙོག་དྲ་ཞིག་མི་འདུག་ག་རེད་ཡང་། གཡོ་ཁང་འདི་རྙོག་དྲ་ཟེར་བ་མ་རེད་ན། ལགས་སོ། ཁོ་དེ་ཚོའི་ནང་ལ་སྒྲ་འཇུག་བྱེད་དུས་ཆ་ཚང་དེ་བན་ཆོན་ཡོད་སྐྱོར་བ་ཆ་ཚང་། ལོ་ལོ་ལོ། ག་རེ་བྱས་སོང་རང་ཁ་ཚ་ཁ་ཉིན་ཐོ་ཡ་ན་མི་འདུག་ཁ་ཚ་ཁ་ཉིན་འདུག་ལས་ཚོ་ཅིག་ཁ་བཙུམ་མ་ཡིན་མཁན། ལགས་སོ་ལགས་སོ་ལགས་ལགས་ལགས། ཨ་ནི་བདེ་བོ་ཡིན་པ། བདེ་མོ་ཡིན་ལ་བདེ་མོ་ཚ་མོ་ཡིན། དངོས་གནས་དྲང་གནས་ང་གཅིག་ནས་བྱས་ན་མི་ཁ་ཤས་ཀྱིས་ང་སྡུག་པོ་འདུག་ཟེར་གི་རེད། ཁ་ཤས་ཡག་པོ་འདུག་ཟེར་གི་རེད། དེ་ད་དེ་རིང་ཡི་བར་མཚམས་གཅིག་གི་ཉིན་ཁ་ཤས་གཅིག་ནང་ལོགས་ང་དུ་བ་གནས་ཚུལ་རེ་ཞིག་དང་ཐད་གཏོང་འདྲ་པོ་སོང་མ་འདུག་དྲ་བའི་སྒང་ལ་ཅིག་ཞེ་དྲག་འདྲ་མོ་འདུག་གི་རེད། ཁ་ས་དུ་བ་ན་མི་མང་པོ་ཁ་པར་རྒྱབ་ཡོང་གི་འདུག་དཀོན་མཆོག་གསུམ། དེ་འབའ་རྫ་ཡུལ་ཉག་དེ་མི་པི་ཤུ་བ་རེད། གཡུག་ཞུ་ལ་གཡུག་ཞུ། འབའ་རྫ་གཡུག་རུ་བཅུག་ཤོག་མི་མང་པོ་ཁ་པར་རྒྱབ་ཡོང་གི་འདུག་ད་རང་བདེ་མོ་ཡིན་པ་ཚང་མས་ག་རེ་བྱས་སོང་ཟེར་དེ་འདྲའི་གི་དངོས་གནས་དྲང་གནས་སེམས་ཁུར་བྱེད་མཁན་མི་མང་པོ་འདུག་བ་ལ། ལོ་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 ལོ། དངོས་གནས་ཡིན། ད་ཁ་སང་དུ་བ་ལ། ཁ་ཤས་ཀྱིས་ཁ་པར་གྱི་ཁ་ཤས་ཀྱིས་གནས་ཚུལ་ག་རེ་དོན་སོང་ཅིག་རོགས་པ་བྱེད་དགོས་ན་དུ་བ་ལ་རོགས་པ་བྱེད་དགོས་ཡ་དེ་ནི་ང་ཚོས་བྱེད་དགོས་ཟེར་སྙམ་གྱི་འདུག་ད་ལྟ་རེད་ཤག་ལོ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 ། མི་ཁ་ཤས་ཀྱིས་ཡག་པོ་འདུག་ཟེར་གི་རེད། ཁ་ཤས་ཀྱིས་ནི་འཇིགས་སྐུལ་བྱེད་ཀྱི་འདུག་ཁྱོད་ཇོ་བོ་རིན་པོ་ཟེར་མཁན་ཁྱོད་མེད་ཤག་ཟེར་གྱི་འདུག་ཇོ་བོ་རིན་པོ་མེད་ཤག་ཟེར་གྱི་འདུག་ཁྱོད་སང་ཉིན་ནས་དྲ་བའི་སྒང་ལ་ཁ་བྲལ་རྒྱུ་མེད་པ་ངས་བཟོ་ཟེར་གྱི་འདུག་ཡིན་ནའི་ལ་ཀྱི་བསྟན་འཛིན་ཚོགས་འདུ་མགོ་དེ་མར་གཡུག་གཡུག་ཚེ་ཅིག་རྩ་བ་ཉིད་ནས་བཟོ་ཐུབ་མ་རེད། ཐུག་མ་ཐུབ་མ་རེད། དེ་ངའི་མགོ་དེ་མར་གཡུག་པ་ལ་ནི་ཁོང་ཚོ་ལས་སླ་པོ་ཡོང་མ་རེད་ད། མ་རེད་མ་རེད་མ་རེད། རོགས་བདེན་པའི་རྒྱ་ནག་བཟོ་ཚར་དེ་གི་རེད། ཁོང་ཚོ་ངན་པ་ལོངས་སུ་འགྲོ་དགོས་ར་བྱས་ཚར་དེ་གི་རེད། ད་ཡིན་ནའི་གཟབ་གཟབ་གནང་ལ་ཕྱི་ལོགས་ཕེབས་དུས། ལོ་ལོ། ཕྱི་ལོགས་རིང་བསྲེལ་གྱི་ད་ལྟ་ག་ས་ག་ལ་ཞེ་དྲག་འགྲོ་གི་མེད་འདུག་ང་ཚོ་ངོ་ཤེས་འདི་འདྲ་བཟང་ཡོད་རེད་པ་མ་ཤེས། རེད་ཏིག་ཙི་སོ་སོ་ནམ་རྒྱུན་ག་ཚོད་ཐུབ་པའི་ཕེབས་དགོས་སམ། ག་ས་ག་ལ་ཞེ་དྲག་འགྲོ་གི་མེད་ལ་དེ་ཡང་ང་མི་ལ་ཞེད་ཀྱི་མི་འདུག་དྲེད་མོང་ཐུག་ན་ཞེད་ཀྱི་ལ་དུད་འགྲོ་འདྲ་པོ་དེ་འདྲ་ཐུག་ཤག་རེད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 ། ང་མི་ལ་ཞེད་ཀྱི་མི་འདུག་མི་དང་མི་ཐུག་ན་ཁོ་སྐད་ཆ་བཤད་ཡ་ཡོད་རེད། གནས་ལུགས་དྲང་ཡ་ཡོད་རེད། རྒྱུ་མཚན་བཤད་ཡ་ཡོད་རེད། ག་རེ་བྱས་ནས་བྱེད་ཡ་ཡོད་རེད་བ། ཨ་ནི་དུད་འགྲོ་འདྲ་པོ་དེ་འདྲ་ཐུག་སོང་ན་མི་དང་དུད་འགྲོ་ཐུག་སོང་ན་དུད་འགྲོ་ལ་ཕར་གནས་ལུགས་བཤད་ན་གོ་ཐུབ་ཀྱི་མ་རེད། རྒྱུ་མཚན་བཤད་ཡ་ཡོད་མ་རེད། ཁོ་ཁ་ཐུག་ཟ་ག་ཡོང་གི་ད། ཇོ་རིན་པོ་ཡིན་ད་ང་ཚོ་དེ་འདྲའི་དུས་ཚོད་ལ་ཡོད་ཡ་ཡོད་རེད་ད། ད་ལྟ་དངོས་གནས་བྱས་ན་ཁྲིམས་དེ་ཚོ་ཡག་པོ་ཞུ་ཡོད་རེད། དམ་ཐག་ཆོད་རེད་ད། ད་དུང་དུད་འགྲོ་དེ་འདྲ་ཁ་ཤས་ལྷག་དེ་ཡོད་རེད་ད། དཀོན་མཆོག་གསུམ་རྒྱ་ནག་ཁ་དེ་བ་ཁྲི་སྐད་ཅི་ཆ་བེད་དུ་འདུག་དེ་ནས་དེ་ཚོ་མང་ཆེ་དེ་ཚོ་དེ་གཤིས་ཀ་དེ་ཚོ་དུད་འགྲོ་རེད་མི་དང་མི་ཡིན་ན་ཁོ་རང་གནས་ཚུལ་ག་རེ་ཡིན་ན་ལས་མི་དང་མི་གི་བར་དུ་ལ་སྐད་ཆ་བཤད་གནས་ལུགས་བཤད་དེ་འདྲའི་བར་དུ་ནས་སྐད་ཆ་བཤད་འགྲོ་གི་རེད་བ། རེད་རེད་རེད་རེད། དུད་འགྲོ་ཐུག་ན་ལས་ཚང་མས་ཡིན་ད་གཟབ་གཟབ་བྱེད་ཀྱི་ད་ལས་ཚ་གཟབ་གཟབ་བྱེད་དེ། ལ་ལ་ལ། ང་མི་ལ་མི་ཤེས། ང་མི་ལ་མི་ཤེས། གཞན་པའི་བཀའ་གལ་ཞིག་ལ་མི་ཤེས། ང་དུད་འགྲོ་ལ་ཤེས་ཟེར་བ་མི་དུད་འགྲོ་འདྲ་པོ་དེ་ཚོ་མི་མཚན་ཉིད་ཚང་ཡོང་བར་ད་དེ་ཚོ། རེད་ད་གཟབ་གཟབ་གནང་དགོས་རེད། ལ་ལ། དེ་རིང་ད་ཨོ་ཙི་ར་ཅིག་བྱུང་སོང་། ལོ་ལ་དེ་ཞུ་དོན་ལོ་ལ། 一点都不要怕噻，他们不动手的噻，放心噻。 རེད་ལ་མི་གི་ལག་པ་སྐྱེལ་མ་རེད། མི་གི་ལག་པ་སྐྱེལ་བ་དེ་འདྲ་འཛིང་བྱེད་མ་རེད། དུད་འགྲོ་དེ་འདྲ་འདུག་ག་ལས་རེད་བས་ང་ལས་ཐུག་སོང་བ་ཁ་སང་འདུག་ག་དུད་འགྲོ་དེ་འདྲ་མཉམ་པོ་ཐུག་བྱས་དེ་འདྲ་མཉམ་པོ་གནས་ཚུལ་ཞིག་ལྷག་སོང་། མི་མཉམ་པོ་ཐུག་ན་འདི་ལས་དྲག་འདུག་སྐད་ཆ་བཤད་རྒྱུ་མཚན་བཤད་གནས་ལུགས་བཤད་བསྡད་ཡ་ཡོད་རེད་བ། དུད་འགྲོ་ཁ་སང་འདུག་ག་ང་ལས་དུད་འགྲོ་དེ་འདྲ་ཐུག་བྱུང་། 说不定我是有的人太乱放了，རེད་རེད། དུད་འགྲོ་ཐུག་ན་དུ་བྱ་བ་རེད་ལ་མི། ཀོང་ལ་དེ་ལབ་ད་ཡ་སྤོ་ཅན་བྱས་ན་ད་གར་བ་ལ། མར་ད་རྒན་དུད་འགྲོ་དེ་ཚོ་དུད་འགྲོ་ཁ་ཤས་ཐུག་ན་སྤོ་ཅན་བྱས་ན། དེ་སྤྲད་མ་ད་ཁོང་གོ་སྐབས་སྤྲད་མ་ད། རེད་རེད། ཁ་ཤས་འདི་ཚོ་ཀུ་ཀུ་ཀུ་ད་རེད། དེ་ཚོ་ནང་ལ་ཝེ། རེད་ད་ལ། ལོ་ལོ་ལོ། འདུག་སེ་རེད་ལ་ད། དུད་འགྲོ་ཁ་ཅིག་ཕོ་སོ་སོ་ཕོ་ད་ག་དེ་འདྲ་ཡོད་ན་བ་དེ་འདྲ་ཡོད་འདུག་ཀྱི་རུ། ཡ་བསྟན་འཛིན་ཚང་དུ་མང་ཆེ་ཡིན་རེད་གོ་རེད། ཨོ་མང་ཆེ་ཡིན་རེད་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 好久没看到噻། རེད་ལ་རེད་ལ། ཉིན་ཤས་རིང་ལ་དོ་དུད་འགྲོ་དེ་འདྲ་ཐུག་དོ་གནས་ཚུལ་ལས་སུ་དོན་ཅི་ཐད་གཏོང་ག་ཚོད་ཉིན་ཉིན་མ་སྐྱེས་སྐབས་ད་དུ་ཤེས་མ་འདུག་ལགས་སེ། ཐད་གཏོང་བཟོ་ཐུབ་མ་སོང་། ད་ཅིག་མ་ཤེས་ཁོ་ས་ནས་ཉི་མ་ཁ་ཤས་ཀྱི་ཐད་གཏོང་བཟོ་ཡ་ད་དྲི་བའི་སྒང་ལ་དོན་ཡ་རག་མ་སོང་། གར་ཐེབས་རེད། ཚང་མ་ཤེས་ཡག་མ་རེད་ལ། རྒན་བཤད་ན་ལས་གནས་ཚུལ་དེ་ཁྱེད་རང་གིས་ཐག་གཅོད་ཐུབ་ཡ་ད་དེ་འདྲ་ཡ་གལ་མ་རེད། ཡིན་གྱི་རེད། ཁོ་ཚོ་གི་སྐད་ཆ་དྲི་དུས་ཚང་མ་ལབ་བཞག་པ་རེད་མ་གཞི་ནས། མེད་པའི་བཤད་བསྡད་པའི་ཚོར་སྣང་ཅིག་རེད་མ་གཏོགས་མི་ནས་བཤད་བསམ་དེ་ཡིད་ཆེས་མི་འདུག་ཁྱེད་རང་སྐད་ཆ། རེད་རེད། ཡིད་མ་ཆེས་ན་རང་དེ་བས་ཀྱང་སྐད་ཆ་དྲི་རྒྱུ་ཡོད་མ་རེད། དྲིས་ན་རང་ཡིད་མ་ཆེས་ཚར་སོང་། ཁོ་དེ་རེད། ཁོ་རླུང་བཟང་ན་ཞིབ་ཀྱི་བསྟན་ན་ག་ཐུག་གི་འདུག་ཐེངས་གཅིག་བསྟན་འགྲོ་རླུང་ལངས་བྱས་བསམ་ངས་ཞེ་དྲག་དྲན་ནི་མེད་དང་། ངོ་མ་ངོ་མ་དུ་བ་ལྷོད་ལྷོད་ཞིབ་བྱས་དེ་རིང་བས་ཁོ་ཞིབ་ཀྱི་གདོང་བསྟན་ནི་ག་ཐུག་གི་འདུག་ནང་དུ། ག་རེ་ནང་དུ་ལོ་ནས། ཁྲིན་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 དུ་བ་ལ་བཤད་ནི་དུས་སུ་བས་ཁོ་ཞིབ་ཀྱི་ལྷོད་ལྷོད་སོང་འགྲོ་ཞིབ་བྱས་ག་ཐུག་གི་རེད་ར། ཁྲིན་ཁྲིན་དུ་བ་ལ་དེ་ང་ཚོགས་པ་དེ་ནས་སྐད་ཆ་བཤད་ག་ཡོད་དུས་བས་ལྷོད་ལྷོད་འགྲོ་ཞིབ་ཀྱི་བཤད་དེ་ག་ཐུག་གི་རུང་ཁོ་རླུང་ཟེར་ཞེ་དྲག་ལངས་ཡ་མེད་པ་ཁྱེད་རང་། རླུང་ཟེར་གྱི་ལངས། རླུང་ག་རེ་བྱས་བྱས་ལངས་དགོས་རེད། མ་ཡིན་དེ་དེ་དང་པོ་བོད་ཀྱི་ནོར་ཧུ་ཧུ་སོང་འདྲ་ཅིག་ཞིབ་ཅིག་བྱེད་ག་ཐུག་གི་འདུག་ང་ལ་ཁ་ཤས་ཞིབ་ཅིག་ ད་མིག་སོན་ཞིབ་ཏན་ང་ཚོ་གི་འདུག་བས། མདོག་གཉིས་བསྟན་གི་འདུག་བས། མདོག་ཡག་པོ་ཞིག་ད་ང་མདོག་སྙིང་རྗེ་ཞིག་རང་ཡོང་མ་རེད་ཁ་རིང་མ་གཏོགས། ཞིབ་ལ་ཞིབ་ཀྱི་དེ་བསྟན་ང་ཚོ། བས། ག་རེ་བྱས་པ་རེད་ཟེར་ཁྱེད་རང་འོ་རེད་ད་སྐད་ཆ་དེ་མེད་པ་ཁྱེད་རང་ང་ཚོ་ཐུག་མ་རེད་ཟེར་སྐད་ཆ། ག་རེ་ཟེར་ནས་གོ་ཨ། ཁོང་ཁོང་ཁོང་ཟེར་དེ་བསྟན་ནས་བསམ་འགྲོ་ལ། འདིར་ཁོ་ཟེར་ད་ག་ས་གནས་ཚུལ་རེད་ལ་གནས་ཚུལ་ད་ག་ས་ཆེན་པོ་ཞིག་དེ་འདྲ་གང་མ་རེད། དེ་འདྲ་ད་ག་ས་གནས་ཚུལ་རེད་ཅེས་མཐོང་ཞེས་ཉིན་མོ་ཁ་ཤས་ཐད་གཏོང་བྱས་ཡ་ད་དེ་ར་མ་སོང་། ཁྱེད་རང་གི་བདེན་རྫུན་དཀར་ནག་བུ་ཆུང་ཟེར་ག་རེ་ཟེར་དེ་འདྲས་ཅིག་དེ་འདྲས་ཅིག་ཁྱེད་རང་གི་དེ་ག་རེ་ཟེར་རྩོད་པའི་ནང་རྒྱག་ཚར་སོང་ག་རེ་ག་རེ་རེད་དེ། ཤེས་བྱ་སྐོར་ནས་བདེན་རྫུན་ཤེས་བྱའི་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་ངས་ད་ལྟ་དེབ་དེ་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་རྒྱུ་དེ་རེད་ཁྲ་འགོ་གི། ཨ་ལས་བཀའ་བརྒྱུད་པ་བླ་མ་གཅིག་བྲིས་ཀྱང་རྒྱུ་རེད་པ་དེ། རེད་རེད་རེད། ཨ་ལས། ངས་དེ་འཕྲུལ་དེབ་བཟོས་བཞག་རེད། ཨ་ལས་དེ་གི་ནང་དོན་དེ་ག་རེ་ཟེར་དེ་རེད། ནང་དོན་དེ་ཞེ་དྲག་གོ་ཡ་ཟེར་མཁན་མི་འདུག་ཨ། ནང་དོན་དེ་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཚུལ་འཆལ་སྤྱོད་ཨ་ནི་དཀོར་གྱི་ཉེས་པ་ཟ་བསྡད་མཁན་ཨ་ནི་ཆོས་མིན་གྱི་བྱ་བ་བྱེད་བསྡད་མཁན་དེ་ཚོའི་གི་རིགས་ཆོས་ལུགས་ཁ་ཁྱེར་གྱིས་ཨ་ནི་ཆོས་མིན་གྱི་ལས་ཀ་ལས་བསྡད་མཁན་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་དུ་བ་འཁྲུག་གཞི་འཁྲུག་རྐྱེན་བསླངས་ཡོང་མཁན་དེ་ཚོའི་གི་གྲས་དེ་ག་ལ་ཅིག་དགག་པ་རྒྱབ་བཞག་རྒྱུ་ཟེར་གྱི་རེད་ལ། ངོ་མ་ཡིན་ན་འབྲི་གུང་དཔལ་འཛིན་གྱི་ག་རེ་རེད་ཀྱི་དགག་པ་བྱས་བསྡད་པའི་ནང་བཞིན་དེ་འདྲ་པོ་འདྲ་པོ་དེ་འདྲ་རེད་པས། འབྲི་གུང་དཔལ་འཛིན་དེ་རེད། འབྲི་གུང་དཔལ་འཛིན་དེ་དང་འདྲ་པོ་འདྲ་པོ་རེད། ད་ལྟ་འབྲི་གུང་དཔལ་འཛིན་དེ་ལས་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་དེའི་ནང་ལོགས་ལ་དེ་ནས་མར་ལ་ཡར་སྙན་དང་པོ་ལ་ཨ་ནི་ཅིག་ཆོས་པ་དེ་ཚོ་བླ་མ་བཤེས་གཉེན་བསྟེན་ཚུལ་ཟེར་ཡ་ཞུ་བ། ཨ་ལས། དེ་ཚོའི་གི་སྐོར་དེ་ཚོ་ད་དེ་ནས་མར་ལ་ཆོས་ལུགས་ག་འདྲ་ག་འདྲ་ཟེར་སྒྲུབ་དགོས་པ་ཨ་ནི་ནཱ་རོ་དང་ད་ལྟ་ཏེ་ལོ་དེ་ཚོ་ཕར་ཚུར་ཨ་ནི་ག་འདྲ་ག་འདྲ་ཟེར་བཤེས་གཉེན་བསྟེན་ཚུལ་གི་ད་དེ་ཚོའི་སྐོར་ཡོད་པ། ལགས་སོ་ལགས་སོ། ད་ཁོང་གཙོ་ཆེ་ཤོས་དེ་ནང་ལོགས་སུ་ཏེ་ལོ་གཉིས་འདི་ད་སྔགས་གསར་མ་གི་བརྒྱུད་པ་ཡིན་འདི་ཡིན་ནི་ཆོས་དེ་ཚོ་ཡང་དག་པ་ཡིན་པ་སྒྲུབ་པ་དང་། ཨོ་མ་རེད་ལ། རྙིང་པ་དེ་ཚོ་ཡིན་རྙིང་པ་དེ་ཚོ་ཡིན་ན་རེད་ལ་ཁོ། མ་རེད་མ་རེད་ལ། དེ་འདྲ་ཅིག་ལ་དགག་པ་དང་། འོ་འདི་འདྲ་མ་རེད་ལ། ད་ལྟ་བཤེས་གཉེན་བསྟེན་ཚུལ་དེ་ག་རེ་རེད་ཟེར་ཁྱི་དང་གློག་བྱེད་པ་ཡིན་ན་མ་བྱེད་ཟེར། རྒྱུ་མཚན་བླ་མ་དེ་ཚོ་ཡིན་ན་བརྟག་དཔྱད་བྱེད་དགོས་རེད་ཟེར། དཔེར་ན་འཇམ་དཔལ་བློ་ཤེས་ཀྱིས་ནམ་རྒྱུན་དད་ལོག་ལ་དགག་པ་རྒྱབ་ཞེ་པོ་ཅིག་བྱས་བསྡད་ཡ་དེ་ཆ་ཚང་ད་ལྟ་དེའི་ནང་ལོགས་ལ་ཡོད་རེད། ཆ་ཚང་ལོག་ཁ་ཞིག་ཁུལ་དེ། ད་ཡོད་མ་རེད། ཐད་གཏོང་ས་ཁུལ་མ་རེད། ལས་ནས་ག་འགྲོ་དགོས། ཤུགས་ཡོད་མ་ས་དེབ་ད་ལྟ་དེ་འཕྲུལ་དེབ་མ་ཞིག་ཡོད་མ་རེད་ལ། དེབ་འཕྲུལ་དེབ་མ་ཞིག་ཡོད་མ་རེད། འཕྲུལ་དེབ་དེ་གོ་ཡོད་ན་དེ་ཅི་ཞིག་ད་ལྟ་ངེད་ཀྱི་གཙོ་བོ་དང་པོ་དེ་ག་ནས་སྐད་འཕྲིན་ཨང་གྲངས་དུ་བ་དེ་ག་ནས་སྐད་འཕྲིན་གཏོང་ཡོང་རེད། དེའི་ནང་ལོགས་ནས་ད་ལྟ་ཨ་ཆོས་བླ་མ་འདི་ཚོ་དད་ལོག་དང་ཉེས་པ་དང་འཇིགས་སྐུལ་འདི་ཚོ་འདྲ་ངང་ཤུན་ཏན་བྱེད་སའི་སྐྲག་པ་དང་དེ་ཚོའི་སྐོར་མང་པོ་ཡོད་རེད་ལ། ཕྲུ་གུ་ར་ཆོག་རེད། ད་ཁ་པར་ལོག་ཟེར་ཞེ་དྲག་མེད། ད་ས་སོ། 说白了你也买东西的噻། ག་རེ་ཟེར། ཁྱོད་རང་ག་རེ་རེད་ཟེར། 说白了 བཤད་རྒྱུ་སྟོང་པ་རེད། ཁྱོད་རང་ཅ་ལག་བཙོང་མཁན་རེད་ཟེར། ཅ་ལག་བཙོང་དགོས་བྱུང་ན་ཅ་ལག་མ་བཙོང་ན་ང་ག་རེ་ཟེར། ཡ་ཚོགས་ཁག་རྒྱལ་པོ་རེད། རང་གི་སུ་ཡིན་པ། ད་གཙོ་ཆེ་ཤོས་དེ་བདེན་རྫུན་དཀར་ནག་བུ་ཆུང་ཤན་འབྱེད་ཟེར་ག་རེ་ཟེར། དེ་ནང་ནས་གཙོ་ཆེ་ཤོས་དེ་ད་ཏེ་ལོ་ནཱ་རོ་ནས་མར་བརྒྱུད་པ་དེ་ཚོ་ཆོས་ཡང་དག་པ་ཡིན་པ་དང་། དེ་ནས་དེ་ནང་ནས་མ་བརྒྱུད་པ་དེ་ཚོ་ཡང་དག་པ་མ་རེད་ཟེར་གི་ཡོད་རེད་པ་ལ། ཧ་གོ་མ་བྱུང་ལ། དེ་འདྲས་མི་འདུག་དེབ་དེའི་ནང་ལོགས་ལ། ཏེ་ལོ་ནཱ་རོ་གི་བརྒྱུད་པ་དེ་ཡང་དག་པ་རེད། གཞན་པའི་རྫུན་མ་རེད་ཟེར་ཡ་ཅིག་མི་འདུག་ལ། དེབ་དེའི་ནང་ལོགས་ལ། ཡང་ཁྱེད་རང་གཅིག་བྱས་ན་བསམ་ན་བསམ་ཆོག་གི་རེད་བ། ནི་ཁྱེད་ཀྱི་ད་ལྟ་དེ་འདྲ་ཅིག་བཤད་ཀྱི་འདུག་མ་གཞི་དེའི་ནང་ལོགས་ལ་མི་འདུག་དེབ་དེའི་ནང་ལོགས་ལ་གཅིག་ཏེ་ལོ་ནཱ་རོ་དེ་ཚོ་ཡང་དག་པ་ཡིན་པ། གཞན་པའི་ཚང་མ་རྫུན་མ་ཡིན་པ་ཟེར་ཡ་ཅིག་ཅི་ཡང་བྲིས་མི་འདུག་ཚིག་སྣ་གཅིག་མི་འདུག་གཞན་པའི་གསང་སྔགས་རྙིང་མ་དེ་ཚོ་རྫུན་མ་རེད། ཨ་ནི་ཏེ་ལོ་ནཱ་རོ་དེ་ཚོ་ངོ་མ་རེད་ཟེར་གྱི་བྲིས་མི་འདུག་ལ། ངས་དེབ་དེ་ཤོག་གྲངས་315་དེའི་ནང་ལོགས་ལ་ཡི་གེ་སྣ་གཅིག་ཏེ་ལོ་ནཱ་རོ་ནས་མར་བརྒྱུད་པ་དེ་ཚོ་གི་ཆོས་དེ་ཚོ་གི་ཆོས་ཡང་དག་པ་གི་སོང་འདྲ་འདྲ་དེ་འདྲ་ཅིག་ངས་གསུང་གི་འདུག་བསམ། དེ་འདྲ་ཅིག་དྲན་སྐད་ཆ་ཅིག་གོ་སོང་ད་འདྲ། འདི་འདྲ་མི་འདུག་ལ། ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་ཐོག་མར་ཁོ་རང་གི་དེབ་དེ་བྲིས་ཡོང་དུས་ཙམ་པ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བརྩམ་པར་དམ་བཅའ་བ་འདི་ཁོ་རའི་ནང་ལོགས་ནས་ལམ་སང་ཧ་གོ་ཡ་འདྲ་པོ་ཅིག་རེད། ཁོ་རང་གི་དེ་བརྩམས་དགོས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་དུས་ཡིན་ན། ར་རྒན་གསེར་རྫུས་ནས་བདུད་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན། ད་ལྟའི་དུས་ངན་འདི་མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་ལྟར་དུས་ངན་མིན་ནམ། ལྷ་བདུད་ནོར་བའི་སྐབས་བསྟན་སྲིད་རྟགས་དང་། འདི་ཚོ་གི་ལམ་ཁ་ནས་ཡར་མར་འགྲོ་ཡ་རེད་མ་གཞི་ཁོ་རང་གི་ཆོས་ལུགས་ཀྱི་ཕྱོགས་རིས་དང་ཆགས་ཞེན་ཡོད་མ་རེད་ལ། ད་ལྟ་དེ་བས་ཀྱང་ད་ལྟ་བཀའ་བརྒྱུད་པ་ཁོ་རང་ཀརྨ་བཀའ་བརྒྱུད་པ་རེད་དེ། ད་ཀརྨ་པར་ཤི་ནས་བྱས་བསྡད་པ་དེ་ནས་མར་ལ་ཞྭ་མོ་འདི་ཚོ་གི་སྐོར་ནས་དགག་པ་རྒྱབ་ཚ་ཐག་ཆོད་རྒྱབ་ཤག་རེད། ཞྭ་མོ་དང་ཡ་ཨ་ནི་སི་ཏུ་གི་ད་ལྟ་ཞྭ་མོའི་གི་ཉོ་ར་འདི་ཚོ་ལ་དགག་པ་རྒྱབ་བསྡད་ཡོད་རེད། བཀའ་བརྒྱུད་ལ་ཕར་རྒྱབ་བསྡད་མཁན་རེད་ལ། གཅིག་ཡག་པོ་ཞེ་པོ་རེད། གཞན་པ་དེ་རྫུན་མ་རེད་ཟེར་མཁན་དེ་འདྲ་མང་པོ་ཞིག་རེད། གཙོ་བོ་ད་ལྟ་ཆོས་ལུགས་ཁ་ཁྱེར་བྱས་བྱས་ནས། དེ་ཚོ་ཁྱེད་རང་གི་ག་རེ་ཟེར་གི་རེད་ལ། ག་རེ་ཟེར་རེད། ཁྱེད་དེ་ནས་ལ་ག་རེ་ཟེར་ཁྱེད། སྟག་མགོ་ལོག་འཇིགས་ཕུན་སྟག་དཀར་པོ་ཅིག་ལ་ཁྱེད་ཟེར་ནས་སྐད་ཆ་དེ་ཚོ་དེ་ག་རེ་ཟེར་གི་རེད། གོ་ཚ་ཟེར་ཁྱེད་ག་ར་ཁྱེད་རང་མེད་འདུག་བསམ་རེད། ཁྱེད་དེ་འདྲ་མི་འདུག་ལ། དེ་ཚོ་ག་རེ་ཟེར་གི་འདུག་གི་མང་ཚོ་དེ་རེད། ད་ཁོ་རང་གི་སྟག་དཀར་པོ་ཅིག་ཞོན་ཟེར་ཡ་དེ་ག་རེ་རེད་ཟེར་དུས་དན་ལོག་གི་ད་ལྟ་ལབ་བཞག་རྒྱུ་རེད་བ། མཐོང་བྱུང་། མགོ་ལོག་གི་ད་ལྟ་སྦྱིན་བདག་དེ་ག་ཨ་ནི། སྦྱིན་བདག་བསྟན་དར་གྱིས་ད་ལྟ་ཁྲི་ག་ཚད་རེད་ཅེས་འཇིགས་ཕུན་ལ་ཞལ་འདེབས་བརྒྱབ། འཇིགས་ཕུན་གྱིས་དེ་ཨ་ནི་ཁོ་རང་གི་སྲས་མོ་ཆང་ས་བརྒྱབ། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ། ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ། ད་ཡང་འཇིགས་ཕུན་དེ་ལ་འདི་བྱས་ཡོང་དུས་ཙམ་པ་ལ། ད་ལྟ་མགོ་ལོག་གི་ད་ལྟ་སྦྱིན་བདག་བསྟན་དར་གྱི་རོགས་རམ་འོག་ལ་ཕྱི་ལོགས་ལ་མར་ཕྱིན་པ་རེད་བ། འཇིགས་ཕུན་གྱིས། ཅེས་ཕོ་ལ་སྤོ་ལ་པ་དབང་བསྐུར་ཚུར་དབང་བསྐུར་དེ་བར་ས་ནས་ཨ་ནི་རྡོ་རྗེ་ཤུགས་ལྡན་དེ་ཚོ་བཀག་གིན་ལབ་པ་བཞག་པ་དེ་ག་རེད་ལ། འདི་དེ་ཚོ་གི་བོད་ནས་ག་རེ་ཀརྨ་པ་དུག་གི་ཤི་རྒྱུ་ཕར་བཞག་ཅིག་ལ་ཤི་ཡག་གི་མངོན་ཤེས་ཤེས་རྒྱུ་ཕར་བཞག་ཅིག་ལ་ག་རེ་ཟེར་སོ་སོ་གི་སེ་ར་དགོན་པ་ལ་སྒོར་མོ་500་ཕུལ་ཆོག་ཅིག་བཤད་ཡ་མེད་པ། དན་ལོག་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ། ཚུལ་ཁྲིམས་དབང་མོ་རེད་བ། དན་ལོག་གིས་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ལ། དན་ལོག་དཀར་ཆག་ནང་ལོགས་ནས་ཨ་ནི་མགོ་ལོག་འཇིགས་ཕུན་འདི་ག་རེ་རེད་ཟེར་དུས་རྟ་དཀར་པོ་ཅིག་ཞོན་བྱས་བྱས་དེ་ནས་མར་ལ་ཡོང་གི་འདུག་ཟེར་ཡ་འདྲ་པོ་དེ་འདྲ་བྲིས་འདུག་བ། དེ་ཚོ་ནང་ལ་ག་རེ་ཟེར། འདི་ལོ་ཚུལ་ཁྲིམས་དབང་མོ་ཟེར་ཡ་དེ་དགའ་ཡ་རེད་པས་ལ། རེད་རེད་རེད། ཚུལ་ཁྲིམས་དབང་མོ་ཟེར་ཡ་དེ་སུ་ཡིན་ན་ལ། ཚུལ་ཁྲིམས་དབང་མོ་ཟེར་ཡ་དེ་དེབ་སྐོར་ཡོད་རེད་མོད། དེབ་ཅིག་ད་བཏོན་པ་རེད་ཡ་ཅིང་རུ། ཨ་ཡེ་དེ་ཨ་ལེ་དེ་ནང་དེ་འདྲ་བྲིས་མེད་འགྲོ། ཚུལ་ཁྲིམས་དབང་མོས་ད་ལྟ་དན་ལོག་དཀར་ཆག་ནང་ལོགས་ལ། དན་ལོག་གི་དེའི་ནང་ལོགས་ལ། ད་ལྟ་དེའི་ནང་ལོགས་ལུང་རྟོགས་རྒྱལ་མཚན་གྱིས་ད་ལྟ་ཡ་ཆེན་གྱི་ཨ་མཆོད་བླ་མ་གིས་ད་ལྟ་དན་ལོག་དཀར་ཆག་ཟེར་ཡ་ཅིག་བྲིས་རྒྱུ་དེའི་ནང་ལོགས་ལ་འདོན་གྱི་འདུག་ཟེར་གྱི་འདུག་དེ་ནས་མར་ལ་ཡར་དྲངས་ཡོང་གི་འདུག་ད་དེ་ནས་མར་ལ་ལུང་དེ་ཚོ་དྲང་གི་དྲང་གི་དྲང་གི་བྱས་ཤག་རེད། ཁོང་ཚོའི་དེབ་ནང་ལོགས་ནས་དྲངས་ཁྱོག་རེད། དྲངས་ས། ལགས་སེ་ལགས་སེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡིན་ནའི་ད་དེ་ནང་གི་དེ་གི་ནང་དོན་དེ་ག་རེ་ཟེར། དེ་གི་རེད། གཙོ་བོ་དེ་ག་རེ། ཚུལ་ཁྲིམས་དབང་མོ་ཟེར་དེ་གི། ཨ་ཡ་ད་དེ་འདུག་ཟེར་ཡ་ལ་རེ་རེ་བྱས་བཤད་ཡོང་གི་མི་འདུག་བྱས་དེ་གོ་བདེ་པོ་ཞུ་གི་རེད། དོ་དོ་རོ་པ་བྱས་ན་ཆོས་ལུགས་ཁ་ཁྱེར་བྱས་ཟེར་ཚུལ་མིན་གྱི་བྱ་བ་ཙམ་བྱེད་ཀྱང་ཆོས་ལོག་སྤེལ་དེ་ཉན་དང་ཁྲམ་པ་འཁྲབ་དེ་ཉན་འདུག་ཟེར་རེད། ཨ་ལེ་ལགས་སེ་ལགས་སེ་ལགས། ད་གཙོ་ཆེ་ཤོས་དེ་འདི་ལོ་ཚུལ་ཁྲིམས་དབང་མོ་ཟེར་ག་རེ་ཟེར། ཨ་ཡ་དེ་ཆེ་དེ་ཚོ་དེ་ཚོ་དེ་ཆོས་ལུགས་རེད་ཟེར་དེ་ག་རེ། ང་ནས་གི་འགྲེལ་བཤད་སྐོར་རྒྱབ་ཐུབ་མི་འདུག་ལ། ང་མགོ་ན། ད་དེ་ཚོས་གོ་ཡོད་མ་རེད་ཅེས་རེད་འདུག་ད་དེ་བཤད་ཐུབ་ཀྱི་ཡོད་རེད། གླང་རིན་པོ་རེད། ད་དེ་ད་མི་རང་ནང་གྲལ་རང་ནང་མི་རྩེ་ཞུགས་གོ་ཅོ་རེད། མི་ལྷ་ཞིག་ལྷ་ཞིག་ཉན་གོ། ཡིག་ཡོད་ན་ཡང་མོ་རེད་མི་འདུག་ཞུ་ན། དེ་ད་ལོ་ལེ། ལོ་ལེ། ལོ་ལེ། འདོན་ཆེ་བུ་མོ། ད་རྒན་ལགས་སྐད་ཆ་འདོན་ཆེ་བུ་མོ་ཟེར་དེ་ག་འདྲ་བྱས་རེད་ཟེར་ན། འདོན་ཆེ་བུ་མོ་གི་བསམ་བློ་དེ་ཁོ་རང་དགའ་ཕྱོགས་དེ་ལ་མ་དགའ་བའི་ཡིན་དེ་ཡིན། ད་དེ་ཁོ་ག་རེ་ཟེར་གི། ད་མ་དེ་དེ་གདུལ་བྱ་ཞིབ་ཀྱི་རྩེ་དེ་ཡིན་རེད་བསམ་གི་འདུག་ང་ཁོ་རང་གི་དགའ་ཕྱོགས་དེ་ལ་ང་དགའ་གི་མ་རེད་བ། མི་སུ་ཡིན་ལ་མི་རེ་རེ་བསམ་ནི་རེད་བ། ང་དགའ་ཕྱོགས་མ་གཏོགས་ཁྱེད་ཀྱིས་ནི། དེ་ནི་ཁྱེད་རང་གི་དད་པ་ཡོད་ས་གི་ཡོད་དེ་ཡིན་དེ་ཡིན་ན། ཡིན་གཅིག་མིན་གཅིག་ང་དད་པ་ཡོད་གི་ཟེར་བཤད་དེ་ཡིན་ན་ཁྱེད་རང་དབང་ཡང་འགྲོ་གི་རེད། ཧ་མ་འགྲོ་གི་རེད། དད་པ་ཟེར་ཡ་དེ་ཚོ་གྲོགས་པོ་རང་ལ་བསྙད་རྡོག་རྡོག་བྱས་ན་དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད། སྒེར་གྱི་བྱ་བ་རེད། དད་པ་ཚོ་ག་ལ་རྒྱག་ན་ཆོག་གི་རེད། འདི་སྒེར་དོན་རེད། དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད། རང་རྐྱང་པ་ལ་དད་པ་བཞག་ན་ཡང་སོ་སོའི་འདོད་མོས་རེད། རེད། དཔེར་ན་ཆོས་ལུགས་གཉིས་ལ་བཤད་བསྡད་པ་ཡིན་ན། གང་ལྟར་འདོད་ཆགས་བུ་མོ་ཁྱོད་རང་ལ་ག་རེ་ལ་དད་པ་བྱེད་བསྡད་པ་ཡིན་ན་ཁྱོད་རང་ལ་དད་མིན་རང་དབང་རེད་རོ། ང་རང་ཉིད་ལ་བཤད་བསྡད་པ་ཡིན་ན་དད་པ་ག་རེ་བྱེད་བསྡད་པ་ང་རང་དབང་རེད་མ་གཏོགས་ཅིག་རེད་རེད། ཆོས་ང་ཆོས་དགའ་ས་དེ་ལ་ཐ་ན་ལ་ཆོས་དགའ་ས་དེ་དད་ས་དེ་ལ་ང་དགའ་གི་མི་འདུག་ང་དགའ་གི་མི་འདུག་ཆོས་ཡག་པོ་མི་འདུག་ཟེར་བསྡད་པ་ཡིན་ན་དེ་ཆོས་མི་འདུག་ཟེར་བསྡད་པ་ཡོད་མ་རེད། དཔེ་ཆ་ག་ལ་དེ་འདྲ་ཆ་ཚང་། དེ་ནས་འདོད་ཆགས་བུ་མོར་དཔེ་ཆ་བཞག་བསྡད་པ་ཡིན་ན་འདོད་ཆགས་བུ་མོ་དགའ་ཡིན་དགའ་ཡིན་དེ་དད་ཡིན་ཡོད་ས་ཅིག་དཔེར་ན་ཁོ་རང་ཆོས་ལུགས་ལ་དད་པ་ཡིན་བསྡད་པ་ཡིན་ན། ཁོ་རང་ཆོས་ལུགས་ག་རེ་ཁྱོད་རང་ཆོས་ལུགས་ག་རེ་བྱེད་བསྡད་པ་ཡིན་ན། ཆོས་ལུགས་ག་རེ་དད་པ་བྱེད་བསྡད་པ་ཡིན་ན་ཁྱོད་རང་ལ་རང་དབང་རེད། ང་གང་ལྟར་ག་རེ་ཆོས་ལུགས་ལ་དཔེར་ན་དད་པ་བྱེད་བསྡད་པ་ཡིན་ན་ང་རང་གི་དད་པ་དང་ཆོས་ལུགས་རང་ཉིད་རེད། དེ་འདྲ་ཅིག་ཡིན་དེ་ཡིན་གཅིག་མིན་གཉིས་ཆོས་ལུགས་དགའ་ཕྱོགས་དང་དད་ཕྱོགས་དེར་ང་དད་གི་མི་འདུག་དད་པ་མི་འདུག་ཁྱོད་རང་ཡག་པོ་མི་འདུག་ཟེར་བསྡད་པ་ཡིན་ན་ཁྱོད་རང་དངོས་གནས་དྲང་གནས་ལྟར་རེད། ངས་སྐད་ཆ་རྡོག་རྡོག་བཤད་འོང་། རང་སྐད་ཆ་དེ་ཉབ་པ་ཉོབ་པ་ཆགས་ཡོང་གི་འདུག་ཡིན་གཅིག་མིན་གཅིག་རང་གཅིག་ལ་དད་པ་བྱེད་ཤོག་ཟེར་ལབ་ཡོང་གི་འདུག་ནའང་དེ། དད་ཕྱོགས་དེར་ང་དད་གི་མི་འདུག་དད་པ་མི་འདུག་ཁྱོད་རང་ཡག་པོ་མི་འདུག་ཟེར་བསྡད་པ་ཡིན་ན་ཁྱོད་རང་དངོས་གནས་དྲང་གནས་ལྟར་རེད། ངས་སྐད་ཆ་རྡོག་རྡོག་བཤད་འོང་། རང་སྐད་ཆ་དེ་ཉབ་པ་ཉོབ་པ་ཆགས་ཡོང་གི་འདུག་ཡིན་གཅིག་མིན་གཅིག་རང་གཅིག་ལ་དད་པ་བྱེད་ཤོག་ཟེར་ལབ་ཡོང་གི་འདུག་ནའང་དེ་ཆོས་ལུགས་ཀྱི་འཇིགས་པ་ཟེར་དུས་ཙམ་པ་ལ་ཁྱོད་འདི་བསྟེན་གྱི་འདུག་འདི་ཡིན་པ་དུས་ཙམ་པ་ལ་ཁྱོད་མཉམ་པོ་འབྲེལ་བ་གཅིག་མེད། ཁྱོད་སྡུག་པ་རེད། ཁྱོད་གཅིག་རེད་ཟེར་ཡ་དེ་སྐད་ཆ་དེ་བཤད་ཡ་ཡོད་མ་རེད། སྤྱིར་སྤྱི་ཚོགས་ཀྱི་ནང་ལོགས་ལ་ཕན་པ། ནང་ལོགས་ལ་དངོས་གནས་དྲང་གནས་ཀྱི་འཁྲུག་གཞི་འཁྲུག་རྐྱེན་ག་ནས་ལངས་ཡོང་གི་འདུག་གས་རེད་བ། སྤྱི་ཚོགས་ཀྱི་ནང་ལོགས་ལ་མཐུན་སྒྲིལ་ག་ནས་གཏོར་བཤིག་འགྲོ་འདུག་ཡོད་འདུག་གས་རེད་བ། ཨ་ནི་དེ་ཚོའི་གི་ལམ་ཁ་ནས་འགྲོ་བསྡད་ས་ཀྱི་ཡུལ་དེ་ལ་ང་ཚོས་དགག་པ་རྒྱག་དགོས་རེད་མ་གཞི། དད་པ་ཟེར་ཡ་དེ་ཚོ་འོ་ཁྱེད་རང་ཁ་ཆེ་ཆོས་ལུགས་ལ་དད་པ་བྱས་ན་འགྲིག་གི་རེད། ནང་པའི་ཆོས་ལུགས་ལ་དད་པ་བྱས་ན་འགྲིག་གི་རེད། ཡེ་ཤུ་ཆོས་ལུགས་ལ་དད་པ་བཞག་ན་འགྲིག་གི་རེད། སོ་སོ་ག་ལ་དད་པ་བཞག་ན་སོ་སོའི་སྒེར་དོན་རེད། ཡང་མིན་ན་ཁྱེད་རང་དད་པ་ཅི་ཡང་མེད་པའི་གི་བར་དུ་ནས་རེད་བ། 没信仰的人也是可以当个。 དེ་རེད། དེ་རྩ་དོན་དུ་ཧ་གོ་དགོས་མི་འདུག་བ། ག་རེ་ཟེར་དེ་མིན་ང་ཚོ་ཆོས་ལ་དད་པ་བྱས་ན་ཡང་རང་དབང་རེད། མ་བྱས་ན་རང་དབང་རེད། དཔེ་ཆ་བཞག་བསྡད་པ་ཡིན་ན་རྙིང་མ་ཡིན་ན་འདྲ། དགེ་ལུགས་ཡིན་ན་ཡང་འདྲ། དཔེར་ན་རྙིང་མ་གི་ལྷ་འདྲ་ཆོས་མ་དེ་འདྲ་སྐྱིད་དེ་ཡིན་བསྡད་པ་ཡིན་ན། དགེ་ལུགས་ཀྱི་ངོས་ལ་དགེ་ལུགས་ཆོས་ཀྱི་ངོས་ལ་བཤད་བསྡད་པ་ཡིན་ན་དེ་ལ་ལྟ་སྟངས་ངན་པ་ཡིན་ཙང་དེ་གནོད་པ་བྱེད་པའི་གི་དགྲ་བགེགས་སོགས་འདྲ་གི་ངོས་འཛིན་བྱེད་བསྡད་པ་ཡིན་ན་ཡང་རྙིང་མ་ལ་ཁོང་ཁྲོ་ཟ་དགོས་ཡ་གལ་ཡོད་མ་རེད། ག་རེ་རེད་ཟེར་བསྡད་པ་ཡིན་ན་ཕར་ཕྱོགས་དེ་གི་ཁོ་རང་ཚོ་གི་བསམ་བློ་གི་ལྟ་ཕྱོགས་དེ་རེད། དཔེ་ཆ་བཞག་ན་རྙིང་མ་གི་འོ་དཔེར་ན་ལྷ་འདྲ་ཅིག་འདུག་གི། དཔེར་ན་སྲུང་མ་འདྲ་ཅིག་ཡིན་བསྡད་པ་ཡིན་ན། དཔེར་ན་གཟའ་སོགས་འདྲ་ཅིག་ཡིན་བསྡད་པ་ཡིན་ན་རེད་བ། དགེ་ལུགས་དགེ་ལྡན་པ་གི་ཆོས་བརྒྱུད་འཛིན་མཁན་གི་ངོས་ལ་བཤད་བསྡད་ཀྱི་ངོས་ཤིག་དེ་ཅིག་དཔེར་ནས་བསམ་བློ་ཅིག་ཁོ་ཨ་དེ་འདྲ་བཤད་བསྡད་པ་ཡིན་ན། གོ་རྒྱུ་ཚིག་གཅིག་ཡང་མི་འདུག་ནང་དོན་རྩ་བ་ཉིད་ནས་མི་འདུག་སྐད་ཆ་དེ་ཚོ་ཟ་བཤད་རང་རེད་ཤག་ཆོ་མེད་ཀྱི་སྐད་ཆ་རང་། དགོས་མེད་ཀྱི་སྐད་ཆ་རང་། ཆུང་ཨ་ཉོ་ཅི་ལ་འདུག་དཔེར་ཆ་བཞག་ན་སོ་སོ་དེ་རེད་ཟེར་གི། རྙིང་མ་གི་ནང་ལོགས་ནས་རྙིང་མ་གི་སྲུང་མ་ཅིག་ཡོད་ན་རྙིང་མ་ཁོང་ཚོ་གི་དད་པ་བཞག་ན་ཡང་འགྲིག་གི་རེད། དེ་གི་ནང་ལོགས་ནས་རང་འཁོར་དེ་གི་ནང་ལོགས་ནས་གསོལ་ན་འདྲ་ག་རེ་བྱས་ན་ཁོང་ཚོ་གི་ཕན་གི་འདུག་བསམ་གྱི་བྱ་གསོལ་བསྡད་ན་འགྲིག་གི་རེད། ཡིན་ན་ཡང་དགེ་ལུགས་ཀྱི་ཕྱོགས་ནས་འདི་སྡུག་པ་རེད་འདི་འདྲེ་རེད་ཟེར་ཡ་འདྲ་པོ་ལབ་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཤོག་ཁག་གཉིས་ཀྱི་བར་དུ་ནས་རྒྱག་རེས་ལངས་ཡ་གི་གཞི་མ་རེད། མི་རིགས་གཅིག་གི་ནང་ལོགས་ནས་མཐུན་སྒྲིལ་མེད་པ་བཟོ་ཡ་གི་གཞི་མ་རེད། ཆོས་བརྒྱུད་ཁག་གི་ནང་ལོགས་ནས་ཕན་ཚུན་གཉིས་ཀྱི་བར་དུ་དངོས་གནས་དྲང་གནས་ཅིག་འགལ་ཟླ་ལངས་ཡ་འགལ་བའི་གི་གཞི་མ། དགེ་རྒན་ལངས་ཡ་གི་གཞི་འདྲ་པོ་ཅིག་ཆགས་ཡོང་གི་རེད། འདི་ཡིན་བསྡད་དུས་ཙམ་པ་ལ་ཡོད་མ་རེད། སོ་སོ་སོ་སོའི་གི་དད་པ་ག་རེ་ཡིན་ན་ཡང་འདི་ལ་དད་པ་བྱས་བྱས་བསྡད་ན་འགྲིག་གི་རེད། ངས་ཡང་ད་བར་དུ་མི་གཅིག་ལ་དད་པ་མ་བྱས་ཟེར་ལབ་མྱོང་མེད། ད་ལྟ་དཔེར་ཆ་བཞག་ན། ངས་ད་ལྟ་དེ་ནས་མ་ལ་ཅིག་བཤད་ཡོང་ན་ང་དགེ་ལུགས་དང་དགའ་གི་མ་རེད། དངོས་གནས་མ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པའི་གི་ནང་ལོགས་ནས་ད་བར་དུ་རྙིང་མའི་གི་སྲུང་མ་ཅིག་སྡུག་པོ་རེད་ཟེར་རྣམ་རྟོག་བཞག་དེ་ཉན་པ་དེ་འདྲའི་དགའ་གི་ཡོད་མ་རེད་བ། སྲུང་མ་ཅིག་མི་དྲག་དང་བཤད་པ་དང་དེ་ཚོ། རྙིང་མའི་གི་ཕྱོགས་ནས་ད་ལྟ་དེ་ངས་གི་ག་རེ་བྱས་བསྡད་པ་རེད་ཟེར་དུས་དགེ་ལུགས་པ་གི་སྲུང་མ་དེ་ཚོ་མི་དྲག་དེ་ཇེ་ཟ་ཇེ་མེད་པ་བཟོ་གི་ཡིན། དེ་འདྲ་པོ་ཅིག་ལབ་བྱས་བྱས་ད་གཞི་ཁུངས་བླངས་ཡོང་གི་རེད། འཁོན་འཛིན་དེ་འཁོན་འགྲས་དེ། འོ་ཡིན་ནོ་དེ་འདྲ་ཞིག་ད་སོ་སོ་གི་དད་པ་བྱས་མ་བྱས་སོ་སོའི་འདོད་པ་རེད། ངས་ཟེར་གི་ད། མགོ་ལོག་ཨ་ཁུ་འཇིགས་ཀུན་ཡིན་གཅིག་མིན་གཅིག་འཇིགས་ཀུན་གྱིས་རྡོ་རྗེ་ཤུགས་ལྡན་གསོལ་དགོས་རེད། རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་དགོས་རེད་ཟེར་ངས་བཤད་ཀྱི་མེད། སོ་སོའི་འདོད་མོས་རེད། དད་པ་བྱས་མ་བྱས། ཡིན་ན་ཡང་ག་རེ་རེད་ཟེར་དུས་གཞན་པའི་དེ་མི་དྲག་བཏང་གི་མེད་པ་བཟོ་གི་ཡིན་ཟེར་ན་ཏག་ཏག་རང་དེ་གོ་བ་མ་རེད་བ། དེ་འདྲེ་རེད་ཟེར། ཤེས་འདྲེ་རེད་ཅིག་བདུད་རེད་ཅིག་འདྲ་མ་འདྲ་ལབ་བསྡད་ན་དེ་ཏག་ཏག་རང་དེ་གོ་བ་མ་རེད། སྐད་ཆ་དེ་ཚོ་འོ་ལས་ཙང་། ག་རེ་རེད་ཟེར་དུས་ཙམ་པ་ལ་མཐུན་ལམ་ཡིན་ན་འདྲ་གང་ཅི་ཐད་ལ། ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལོགས་ཀྱི་དཔེར་ཆ་བཞག་ན་ཆོས་བརྒྱུད་ཀྱི་ནང་ལོགས་ནས་ཆོས་བརྒྱུད་དྲུག་གི་ནང་གཅིག་ཡོད་རེད་བ། ང་ཚོ་བོད་ཀྱི་ནང་ལོགས་ལ་བམ་པོ་རྩིས་བྱས་བྱས་དྲུག་ཟེར་བྱས་རྩིས་ཡོང་གི་རེད། དེ་ཚོའི་གི་ནང་ལོགས་ལ་ཡིན་ན་ལས་ཀྱི་དངོས་གནས་བྱས་ན་ཅིག་ག་རེ་ཟེར་སྟོན་པ་གཅིག་གི་རྗེས་འཇུག་ཡིན་ན་ཅིག་ཡིན་ཟེར་བཤད་དེ་ཡོད་རེད་བ། ཤཱཀྱ་ཐུབ་པའི་སྟོན་པ་གཅིག་གི་རྗེས་འཇུག་ད་སྟོན་པ་གཅིག་གི་རྗེས་འཇུག་གི་ནང་ལོགས་ནས་ཆོས་བརྒྱུད་ཆེན་མོ་དྲུག་ཡིན་ན་འདྲ་དེ་གི་ཁག་དེ་ཚོ་བརྒལ་ཡོང་དུས་ཙམ་པ་ལ་ཁོང་ཚོས་ཀྱི་ད་ལྟ། བཤད་སྒྲུབ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་དེབ་དེ་ནང་ལོགས་དེ་ལ་ཁ་གསལ་ཤོས་གཅིག་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། འདི་སྡུག་ཅག་ཞེ་པོ་ཅིག་འདུག་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་ཆོས་པ་གོན་བྱས་ཁྲམ་པ་འཁྲབ་བསྡད་མཁན་འདི་གས་ཀྱི་ག་རེ་ལས་ཀ་ལས་ཡིན་དགོས་རེད་ཟེར། སངས་རྒྱས་ཟེར་ཡ་དེ་རྩ་ཆེན་ཡིན་པ་དེ་འདུ་ཤེས་རྩ་བ་ཉིད་ནས་བཅང་གི་མི་འདུག་གཙོ་བོ་སངས་རྒྱས་ཟེར་ཡ་དེ་ཡིན་པ་དེ་ལ་སྣང་བ་བཞག་གི་མི་འདུག་ཟེར། ཤཱཀྱ་ཐུབ་པ་ཟེར་ཡ་དེ་ལ་ག་རེ་རེད་ཟེར། ཨོ་ཟེར་ངེད་ཚང་གི་བླ་མ་ངེད་ཚང་གི་ཆོས་བརྒྱུད་འདི་གཅིག་པོ་མ་ཤེས། ངེད་ཚང་གི་ཆོས་བརྒྱུད་ཀྱི་གཅིག་གཅིག་གཙོ་དེ་མ་ཤེས། ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཤཱཀྱ་ཐུབ་པ་དེ་ཚོ་ལ་ཁྱད་སྣང་བ་མེད་པ། གཅིག་གཅིག་ནས་རྩིས་བཏང་ན་ང་ཚོ་གི་འདི་ག་ཆ་ཚང་ཆོས་བརྒྱུད་གཅིག་རེད་བ་ཡ། སྐད་ཆ་བདེན་པ་བཤད་སོང་ན་ག་རེ་རེད་ཟེར་དུས་ཤཱཀྱ་ཐུབ་པ་ལ་མགོ་ཁུངས་གཅིག་ལ་གཏུགས་བཞག་ཡོད་རེད། འདིའི་ནང་ལོགས་ལྷ་འདྲེ་རྣམ་གཞག་བཤད། སྤྱི་ཚོགས་ནང་ལོགས་ལ་འཁྲུག་གཞི་འཁྲུག་རྐྱེན་ལངས། ད་དེ་ཆོས་ལུགས་ཙམ་ཅིག་ཡང་མ་རེད། ང་ཚོ་བོད་པ་གི་སྤྱི་ཚོགས་ཁོའི་ནང་ལོགས་ནས་ལས་ངན་འདི་ལེན་པ་ལ་བརྟེན་བྱས་བྱས་དངོས་གནས་དྲང་གནས་ཀྱི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གྱོང་གུན་ག་ལ་གང་འཚམ་རག་ཚར་བ་རེད། སྐད་ཆ་བདེན་པ་ཡིན། ང་ཚོ་གི་ཕམ་ཁ་རེད་དེ། ཕམ་ཁ་མང་པོ་ཉོས་ཚར་བ་རེད། བདེན་པ་རེད། བདེན་པ་རེད། འོ་སེ་འོ་སེ། ཕམ་ཁ་མང་པོ་ཉོས་ཚར་བ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཕུ་ནུ་མིང་སྲིང་གི་བར་དུ་ལ་དངོས་གནས་དྲང་གནས་སྤུན་ཟླ་གི་འདུ་ཤེས་མེད་པ་བཟོས་པ་རེད། འདི་གི་བར་མཚམས་ནས་བཟའ་ཚང་མང་པོ་བཟའ་འཐོར་བརྒྱབ་པ་རེད། འདིའི་བར་མཚམས་ནས་དངོས་གནས་དྲང་གནས་ཅིག་བླ་སློབ་ཀྱི་བར་དུ་ལ་འགལ་བ་བྱུང་བྱས་བྱས་དུས་ཚོད་ཀྱི་བར་དུ་ནས་མགོ་ལ་རྡོ་རྒྱབ་བསད་རེས་བརྩིས་པ་རེད་རོ། ད་སྤྱི་ཚོགས་ཀྱི་ནང་ལོགས་ལ་མཉམ་དུ་ཡག་ཅིག་ཚོགས་བྱས་བྱས་མཉམ་དུ་འགྲོགས་བསྡད་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་སོ་སོ་གི་དངོས་གནས་དྲང་གནས་བྱས་ན་རྒྱལ་ཁབ་ཅིག་གི་ཨ་ནི་སྤྱི་དམངས་རེད། གཉིས་ནས་རྒྱལ་ཁབ་ཅིག་གི་སྤྱི་དམངས་ལས་ལྷག་ཙམ་ཅིག་གི་ག་རེ་རེད་ཟེར་དུས་ཙམ་པ་མི་རིགས་གཅིག་པ་རེད། ཨ་ནི་ང་ཚོ་གི་ཤ་ཁྲག་རུས་གསུམ་གྱི་ནང་ལོགས་ལ་རྒྱུག་བཞིན་པའི་གི་ཁྲག་རྒྱུད་འདི་གཅིག་པ་འདྲ་པོ་ཅིག་ཡིན་ཟེར་བྱས་དེ་འདྲས་ཀྱི་དངོས་གནས་དྲང་གནས་སྐད་ཡིག་གཅིག་གི་སྒང་ལ་གནས་བསྡད་པ་རེད། དེ་འདྲས་ཀྱི་དངོས་གནས་དྲང་གནས་མི་རིགས་གཅིག་པ། དེ་འདྲས་ཀྱི་སྤུན་ཟླ། དེ་འདྲས་ཀྱི་ནང་ཁུལ་ལ་གཅིག་གིས་གཅིག་ལ་ཨ་ནི་གཅིག་འདྲེ་འདྲ་པོ་ལྟ་ཡག་གི་འདུ་ཤེས། རྣམ་རྟོག་སློང་ཡག་དེ་འདྲས་འདྲ་པོ་ཅིག་ཆགས་བཞག་རེད། ད་ལས་ཀ་དེ་ཚོ་ཡག་པོ་རེད་ཟེར། ཤག་ཆོག་གི་རོ་བ་ཟེར། ཤག་ཆོག་གི་རོ་བ་ཟེར། དེ་འདྲ་ཡག་པ་ལ་བརྟེན་བྱས་ཡ་ཕན་པ་ག་རེ་བྱུང་ཡོད་རེད་ཟེར་བ། ལས་ཀ་དེ་ཚོ། ད་དུང་ནམ་རྒྱུན་ང་ཚོ་ལ་ཅིག་བཤད་བསྡད་ཀྱི་འདུག་ཁྱེད་ཚོ་གི་ཆོས་ལུགས་ཡིན་ན་ཅིག་དཀྲུག་བསྡད་ཀྱི་འདུག་ཁྱོད་རས་ཀྱི་དཔེ་ད་ཆོས་ལུགས་ཡིན་ན་ཅིག་ལ་ཁ་བཏང་གི་འདུག་ཨ་ནི་ཆོས་ལུགས་དཀྲུག་བསྡད་ཀྱི་འདུག་མི་རིགས་ཡིན་ན་ཅིག་དཀྲུག་བསྡད་ཀྱི་འདུག་ཟེར་སྐད་ཆ་བཤད་འདུག་དངོས་གནས་ཁྱོད་རས་ཀྱི་དཀྲུག་བསྡད་མཁན་དེ་ཚོ་གི་གྲས་དེ་རེད་ད། ལས་ཀ་དེ་ཚོས་དཀྲུག་བཞག་རེད་ད། དཀྲུག་ཐག་ཆོད། ང་ཚོ་ག་གེ་དཀྲུག་ཡོད་མ་རེད། ང་ཚོ་གི་ཁོང་ཚོ་གི་ལེན་བཞག་པའི་གི་ལས་ཀ་དེ་ཚོ་གི་བྱ་སྤྱོད་དེ་ཚོ་གི་རྒྱབ་ལྗོངས་ཀྱི་དངོས་གནས་དྲང་གནས་དམིགས་ཡུལ་དང་ཨ་ནི་དེ་བས་ཀྱང་རྒྱབ་ལྗོངས་ཀྱི་དངོས་གནས་དྲང་གནས་སྐྱོན་ཆ། དེ་དག་དེ་མཐོང་བྱེད་ཀྱི་དེ་དག་དེ་ངས་ཁྱེད་ཚོ་ལ་བཤད་བསྡད་ཡོད་རེད། མར་བརྗོད་བསྡད་ཡོད་རེད། འདི་རེད་མ་གཞི་ང་ཚོ་གི་དཀྲུག་ཡོད་མ་རེད་ད། དཀྲུག་དེ་ངས་དུས་སུ་དཀྲུག་པ་རེད་ད། དུས་ཚོད་དཀྲུག་ཡོད་རེད་ད། རེད་རེད་རེད། ཁོ་ལ་སོ་ད་ངོ་མ་སྐད་ཆ་ཡག་པོ་ཞིག་དེ། སྐད་ཆ་ཟེར་ཞིག་བདེན་པ་དོན་དུ་དྲང་པོ་སྐད་ཆ་ཞིག་གི་རེད། ང་གཞན་པའི་དོ་བ་ལ་དངོས་ཡིན་ད་ཅིག་དམིགས་བསལ་གྱི་ཆོས་ལུགས་ཅིག་ཡ་ལ་དད་པ་དེ་ཀྱི་ད་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ང་དམིགས་བསལ་གྱི་ཆོས་བརྒྱུད་གཅིག་དང་ཆོས་ལུགས་ག་གེ་མོ་གཅིག་དང་བླ་མ་ག་གེ་མོ་གཅིག་ཚད་མ་ལ་བཞག་དེ་འདྲས་རྒྱུག་ཐུབ་མཁན་མི་གཅིག་ཡང་མེད་རེད་བ། དད་པ་བཞག་ཐུབ་མཁན་གཅིག་ཡང་མེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ནི་དངོས་གནས་དྲང་གནས་ད་ལྟ་བར་དུ་ང་རའི་གི་ཤ་ཁྲག་རུས་གསུམ་གྱི་ནང་ལོགས་ལ་རྒྱུག་བཞིན་པའི་གི་ཁྲག་རྒྱུན་དེ་བོད་པ་གི་ཁྲག་རྒྱུན་འདྲ་པོ་དེ་ཡིན་བསྡད་པ་དང་ང་རང་བོད་པ་གཅིག་ཡིན་བསྡད་པ་འདིའི་འདུ་ཤེས་དེ་དུས་ནམ་ཡང་འབོར་གྱི་མེད། སྤྱི་ཚོགས་འདི་ལ་ཡག་པོ་ཅིག་ཡོང་ཡག་རེད་བ། ང་ཚོ་ཆོས་ལུགས་རྩ་བ་ཉིད་ནས་དགོས་མ་རེད་ཟེར་ངས་ལབ་ཀྱི་མེད། ང་རང་དད་པ་མེད་ན་ཡང་ཁྱེད་ཚོ་དད་པ་ཡོད་ན་མུ་མཐུད་བྱེད་ཤོག་ཟེར་གྱི་ཡོད་ད། དད་པ་མ་བྱེད་ཟེར་ངས་མི་གཅིག་ལབ་མྱོང་མེད། རྡོ་རིན་པོ་ཁྱོད་སང་ཉིན་ནས་ཆོས་ལུགས་མ་བྱེད་ཟེར་ལབ་མྱོང་མེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཆོས་ལུགས་དེ་ཁ་ཁྱེར་བྱས་བྱས་ཆོས་པ་འདྲ་པོ་གོན་བྱས་བྱས་སྤྱི་ཚོགས་འདི་ནང་ལོགས་ལ་དཀྲུག་བསྡད་ཡག་འདུག་ཁྲམ་པ་འཁྲབ་བསྡད་ཡག་འདུག་དུས་ཚོད་དེ་རིགས་དེ་ཚོ་མིག་གིས་མཐོང་ཡོང་དུས་ཙམ་པ་ལ་ཨ་ནི་ང་ནི་འདིར་བ་ཅི་གསུང་བཀའ་བཞིན་སྒྲུབ་ཐུབ་མཁན་ཅིག་ཡང་མ་རེད་ལ་ནི་ཅི་མཛད་ལེགས་པར་མཐོང་མཁན་ཅིག་ཡང་མ་རེད། ཅི་མཛད་ལེགས་པར་མཐོང་དགོས་བྱུང་ན་ཁོང་ཚོས་ཀྱིས་ཨ་ནི་མ་མཛད་དགོས་མཛད་མ་མཛད་ན་ང་ཚོས་ཡག་པོ་མཐོང་གི་རེད་བ། ཅི་གསུང་བཀའ་བཞིན་སྒྲུབ་དགོས་ཡོད་ན་ཁོང་རྣམ་ཚོས་ཀྱིས་ཨ་ནི་ཁ་ནས་ཐུན་གསུམ་སྤྱོད་ཀྱིས་མ་གསུང་དགུ་གསུང་མ་གསུང་ན་ང་ཚོས་ཀྱིས་ཅི་གསུང་བཀའ་བཞིན་སྒྲུབ་ཐུབ་ཡོད་མདོག་ཁ་པོ་རེད་བ། དེ་ཡིན་ན་ང་རང་ཡང་འདི་འདྲའི་བརྟག་དཔྱད་འདྲ་བོ་བྱེད་ཡག་ལ་དགའ་པོ་ཡོད་བསྡད་རྒྱུ། འདི་འདྲའི་འདྲ་པོ་ཡིན་བསྡད་དུས་ཨ་ནི་ཁོང་ཚོས་ཀྱི་ལས་ཀ་ལས་སྟངས་དེ་ཚོ་གི་རྒྱབ་ལྗོངས་ཀྱི་ཨ་ནི་ཅིག་སྐྱོན་ཆ་དང་དེ་ཚོ་མཐོང་ཡོང་དུས་ཨ་ནི་བཤད་བསྡད་རྒྱུ་སྤྱི་ཚོགས་སྒང་ལ་རེད་བ། སྐྱོན་ཆ་དེ་ཚོ་མཐོང་དུས་ཞེན་པ་ལོག་བསམ་གི་ཧ། འདུག་སེ་ཡིན། ཨ་ནི་ག་གེ་ཡོད་མ་རེད་ཟེར། ད་ག་རེ་ལ་དེ་ག་རེ་ཟ་རྙིང་མའི་གི་ཨ་ནི་དགེ་ལུགས་ལ་ཨ་ནི་སྐྱོན་བལྟས་ན་ག་གེ་ཡོད་མ་རེད། དགེ་ལུགས་ཀྱི་རྙིང་མ་ལ་སྐྱོན་བཏང་དགོས་རེད། དེ་འདྲའི་འདྲ་པོ་སྐྱོན་མཚང་འབྲུ་རེས་བྱས་བྱས་ད་དེ་རྙིང་མ་དང་དགེ་ལུགས་ཙམ་གཅིག་གི་དོན་དག་མ་རེད། དེ་མི་རིགས་གཅིག་གི་ནང་ལོགས་ལ་ཡོང་དགོས་རེད། ད་ག་ཅིག་དེ་འདྲའི་ཤེས་འདི་ལ་རེད། ཚེ་རིང་གི་བྲལ་བ་ཞབས་འདྲེན་ཐུག་ཞབས་འདྲེན་ཐེ་ཚོ་ཐུག་དེ་འདྲ་འདྲ་ཅིག་ཤེས་ནི་ཤོར་རེད། དྲ་ཡོད་ཟེར་ཟེར་དུས་ས་དྲ་ཡིག་བྱས་ནས་དྲ་ཡོད། གནམ་དྲ་ཡིག་བྱས་ནས་དྲ་ཡོད། རྡོ་དྲ་ནས་དྲ་ཡོད། མོ་དྲ་ནས་དྲ་ཡོད་ཟེར་ཟེར་དུས་རེད། ད་ལྟ་ནི་དེ་ར་ནི་དེ་འོ། ཨོ། དེ་ནི་དྲ་བྱེད་དུས་ཟེར་གྱི། ད་དྲ་ཡག་དྲ་ཡག་ཟེར་ནས་འདྲ། ང་ངའི་ངོ་ཐོག་ནས་ཡིན་ནའང་ཚང་མ་ལ་དངོས་གནས་དྲང་གནས་སྤུན་ཟླ་ཡིན། ཚང་མ་ལ་ང་རའི་ཕ་ཡུལ་ཡིན། བོད་ཀྱི་ས་ཆ་ཡིན་པའི་ཤུགས་ཀྱིས་ཚང་མ་ལ་དངོས་གནས་དྲང་གནས་ཕ་ཡུལ་གྱི་འདུ་ཤེས་རང་ཡིན་ད། ང་རང་དངོས་གནས་ཡིན། འདི་དམིགས་བསལ་གྱི་ལུང་པ་འདི་གི་མི་དེ་ཡ་ཀ་རེ་ཆོལ་ཁ་རྩོད་ཡ་ད། ཨ་ནི་གྲུབ་མཐའ་གི་འཐེན་འཁྱེར་རྩོད་དེ་ཡ་དེ་ཚོ་རེད་དེ་ཡག་པོ་མཐོང་གི་མེད། དང་པོ་ཐོག་མར་བླངས་ཡོང་མཁན་གྱི་བླ་རྒན་ཡིན་ན་འདྲ། མགོ་ལ་ཡོད་ཀྱོག་གི་བླ་རྒན་ཡིན་ན་འདྲ། འོག་ལ་ཡོད་ཀྱོག་གི་མང་ཚོགས་ཡིན་ན་འདྲ། ག་འདྲ་ཅིག་ཡིན་ན་ལས་ཀྱི་དངོས་གནས་དྲང་གནས་ཆོལ་ཁ་དང་ཅིག་རྩོད་བསྡད་ཡ་བྱུང་བ། ཆོས་བརྒྱུད། དེ་གཅིག་རྩོད་ཡོང་ནས་མཐོང་ཡོང་དུས་རྣམ་རྟོག་ལས་ཚ་ཟེར། ད་དཀྲུག་ཡ་སུ་རེད་དེ་གི། དང་པོ་དཀྲུག་ཡ་དེ་མགོ་ནས་དཀྲུག་ཨ་ནི་བ་དེ་ནས་མ་ཁ་ཤས་ཅིག་བྱིན་རྒྱུག་ཁ་ཤས་ཞོར་བ། ཡར་རེད་ཟེར་དུས་ཡར་འདའ་འདའ་ཟེར་རྒྱུག་མར་རེད་ཟེར་དུས་མར་འདའ་འདའ་ཟེར་རྒྱུག་འགྲོ་ཉེན་ཆེ། མགོ་ནང་ལོགས་ལ་ཞོར་ལུག་རྒྱུག་སོ་སོ་གི་བསམ་བློ་བྱས་ནས་མེད་བསྡད་པ། སོ་སོ་གི་བསམ་བློ། ཨོ་བླ་མ་རིན་པོ་ཆེ། འདི་དོལ་རྒྱལ་བསྟེན་མཁན་ཅིག་རེད་འདི་འདུག་མི་རིགས་ཀྱི་སྙིང་གི་ལ། ཨོ་ཡ་ཡ་ཚུར་ལོར་གི་ཨོ་ཡ་ཡ་འདི་མོ་ཅིག་ཡིན་ས་རེད། འདི་མོ་ཅིག་ཡིན་ས་རེད། ང་གཙང་འགྲམ་སོང་གི་ལེ། འདི་བླ་མ་ཅིག་ད་དེ་འདྲའི་འདུ་ཤེས་ཡོད་ད། དངོས་གནས་ངས་སྐད་ཆ་དྲང་པོ་ཞིག་བཤད་སོང་ན་ང་ཚོ་ག་རེ་རེད་ཟེར་དུས་བླ་རྒན་དེ་ཚོ་ག་གཅིག་འཁྲབ་ཡོང་བསྡད་དུས་ཙམ་པ་ལ་འཛམ་གླིང་ཞི་བདེ་བཤད་ཀྱི་རེད། འཛམ་གླིང་གི་མཐུན་སྒྲིལ་བཤད་ཀྱི་རེད། རྡོ་རིང་པོ་ཡིན། དེ་འདྲའི་གི་མཐུན་སྒྲིལ་བཤད། འཛམ་གླིང་གི་ཨ་ནི་ཞི་བདེ་བཤད། དེ་བས་ཀྱང་ནང་བསྟན་སངས་རྒྱས་ཆོས་ལུགས་ཟེར་ཡ་དེ་གི་ཆོས་བརྒྱུད་གྲུབ་མཐའ་དྲུག་ཅིག་ད་ལས་ཕར་བཞག་ཤོག་འཛམ་བུ་གླིང་གི་ཆོས་ལུགས་ཆ་ཚང་དེ་ག་རེ་ལྟ་བ་མཉམ་གནས་ཡིན་ཅིག་གཅིག་གིས་གཅིག་ལ་ཨ་ནི་བརྩི་བཀུར་ཡོད་བསྡད་པ་ཞེ་པོ་ཅིག་མཐུན་སྒྲིལ་བྱེད་དགོས་རེད་ཟེར་བཤད་བསྡད་ཀྱི་རེད། ཇོ་རིན་པོ་ཡིན། འཛོམས་འཛོམས་ད་ལྟ་བོད་ཀྱི་ནང་ལ་ཁ་ཅིག་གི་ཞྭ་མོ་དཀར་པོ་དེ་ཚོ་ཡང་གོན་བྱེད་ཅིག་དངོས་གནས་བརྩི་འཇོག་ཞེ་པོ་ཡོད་པའི་གི་ཚུལ་འདྲ་པོ་ཅིག་བསྟན་བསྡད་ཀྱི་འདུག་བ། དྲ་ལམ་ཁག་གི་ནང་ལོགས་ནས་མི་མང་པོ་ད་ཅི་འདྲས་བསྟན་བསྡད་ཀྱི་རེད། ད་རྡོག་རྡོག་རྒྱབ་ལོགས་དེ་ལས་ཀ་ག་རེ་ལས་ཡོང་གི་རེད་ཟེར་དུས། ད་ གྲགས་ཅན་ཅན་པ་ཡིན། ད་ལྟ་དཔེ་ཆ་བཞག་ན་ཆོས་བརྒྱུད་ཆེན་པོ་དྲུག་གི་ནང་ལོགས་ནས་ཆོས་བརྒྱུད་གཅིག་དྲུག་པ་ཡིན་པ་བློ་བཟང་གྲགས་པ་ཟེར་ཡ་དེ་ག་ད་སྲོལ་གཏོད་ཀྱོག་གི་དགེ་ལུགས་པ་ཟེར། ད་དེའི་གི་ནང་ལོགས་ལ་ཡིན་ནའི་ལས་ཀ་དེའི་རྗེས་འཇུག་ཡིན་ཟེར་ནས་དེ་གས་ཀྱི་བར་དུ་ལ་ཡིན་ནའི་ལས་ཀ་ཁ་དང་ཁ་བུ་ལོགས་ཀ་བྱ་བར་ཆོས་ཟང་ཟིང་འབྲེལ་བ་བལྟ་དགོས་རེད། ད་ཁྱོད་རྩ་བ་ཉིད་ནས་ཨ་ནི་འབྲེལ་བ་བཟོ་ཉན་གི་མ་རེད་ཟེར་ཡ་གི་ཐ་སྙད་དེ་ཚོ་བེད་སྤྱོད་དང་ཐ་སྙད་དཔེ་བཙོག་པ་རེད་བ། དེ་ཚོ་ཡིན་དུས་ད་དེ་འདྲའི་འདྲ་པོ་བེད་སྤྱོད་དང་དེ་ཚོའི་གི་ལམ་ནས་ལས་ཀ་ལས་ཡིན་དགོས་རེད། ལས་ཀ་དེ་ཚོ་ཁྲམ་པའི་ལས་ཡོད། ལས་ཀ་དེ་ཚོ་ལས་ཡོང་ན་འོ་ཡག་པོ་རེད་ལོ་ཤོར། ཁ་འགྲོ་བ་རིགས་སུ་སྐྱེ་དང་ད་དེ་ཚོའི་གི་ལམ་ཁ་ནས་ཨ་ལས་འགྲོ་བ་རིགས་དྲུག་ཅིག་ད་ཕར་བཞག་ཤོག་འགྲོ་བ་རིགས་དྲུག་དང་འཛམ་བུ་གླིང་གི་མཐུན་སྒྲིལ་དང་ཨ་ལས་གཅིག་ཞི་བདེ་ད་ཕར་བཞག་ཤོག་ད་མི་རིགས་གཅིག་གི་མཐུན་སྒྲིལ་དང་ཨ་ལས་ཕར་བཞག་ཤོག་ཆོས་བརྒྱུད་གཅིག་དང་གཅིག་གི་ནང་ལོགས་ལ་འཆམ་དགོས་མ་རེད། ཁོ་ཆོལ་ཁ་གཉིས་བཟོས་དང་། འདུག་ཟེར་རེད། ད་ལས་ཀ་ལས་སྟངས་འདྲ་པོ་བྱས་ན། ལས་ཀ་ལས་སྟངས་དེ་ཚོ་འདི་འདྲ་རེད། ཡག་པོ་བསྟན་འཛིན་བསམ་གྲུབ། ཟེར་བཤད་སོང་ན་ཁྱད་མཚར་ཞིག་འདུག་འདི་གས་ཕན་པ་ག་རེ་ཐོབ་བསྡད་ཡོད་རེད། ད་གཙོ་བོ་དེ་ང་ཚོ་ལ་དེ་དགོས་པ་རེད། ཁེ་ཕན་ཆེ། ཐབས་ཇུས་ཆེ། ལས་ཀ་དེ་སྒྲུབ་པ་ལ་བརྟེན་བྱས་ཚེ་འབྲས་བུ་དེ་འདྲས་ཅིག་བྱུང་གི་ཡོད་རེད། ཨོ་ཟེར་ཡང་ན། ཀླད་རྩ་ཅིག་ཆོས་བརྒྱུད་ཀྱི་བར་དུ་ལ་མཐུན་སྒྲིལ་དེ་ལ་ཀླད་རྩ་ཅིག་གནོད་ན་ཡང་མི་རིགས་ཀྱི་ཡང་གཅིག་གཅིག་བདེ་སྡུག་དང་དེ་འདྲས་ཀྱི་སྒང་ལ་དེ་འདྲས་ཅིག་ཀླད་རྩ་ཅིག་ཕན་གྱི་ཡོད་རེད་ཟེར་ཡ་ད་གཅིག་བསྟན་ཡ་ཞིག་དགོས་རེད་བ། ག་གེ་ཡོད་མ་རེད་ད། དེ་ལ་ཕན་ཟེར་བྱུང་རུང་། རྡོག་རྡོག་དེ། མོ་ནང་ཕན་ཚུན་ལ་ཅིག་མ་འདུས་པ་ཡི་གཞི་མ་འདྲ་པོ་བྱེད་སྲོལ་འཁྲུག་གཞི་འདྲ་པོ་ཞིག་ནང་འདུག་ཟེར་ཤོག་དེ་བས་ཀྱང་ད་ལྟ་བོད་ཀྱི་ནང་ལོགས་ལ་ཡིན་སོང་ན་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས་ཨོ་ཙི་རེད་མ་ཡིན། སྔོན་མ་ད་བ་ཨོ་ཙི་གསལ་རེད་བཙལ་མིན་པ་སྐད་ཆ་བདེན་པ་ཤོད་ཡ། དྲང་པོ་ཤོད། དཀོན་མཆོག་གསུམ་རྒྱལ་ཁབ་ཀྱི་བཅོས་པ་རེད་མ་གཞི་དེ་སྔོན་ལ་ཡ་བྱས་མིན་པ་གསུངས་མ་གི་དོན་དག་ང་ཚོ་གི་སྐྱེ་ཐོག་དྲང་ཐོག་ལ་2006ལོ་གི་ད་ལྟ་དགའ་ལྡན་གྱི་སེམས་འདུལ་ཚོ་བསྐྱབས་ཡོང་དུས་ཙམ་པ་ལ་ཤུགས་ཆེན་པོ་བརྒྱབ་བསྡད་པ་ཡིན་པ་ནང་ལོགས། འཛིང་བྱས་བསྡད་པ་ཡིན་པ། དམག་སྒར་འདྲ་པོ་ཞིག་ཆགས་པ་ཡིན་པ་དགོན་པ་དེ་ཚོ། ཨ་ནི་མཐོང་གི་འདུག་བ། ཕྱི་ལོགས་ནས་ད་ལྟ་དགོན་པ་དེ་ཚོ་ནང་ལོགས་ག་ཚད་འཛིང་གི་འདུག་ག་ཚད་གཡུག་རེས་རྩེ་གི་འདུག་ཕར་ཚུར། ག་ཚད་བསད་རེས་བརྩིས་སོང་། རེད་བ། ཟླ་ཉིན་རེ་གཅིག་པོར་ཤ་ཁོག་གཉིས་བབས་སོང་། ཕྱི་ལོགས་ནས་དགེ་བཤེས་ག་རེ་ཟ་འདི་ད་དེ་ཤ་ཁོག་གཉིས་བབས་སོང་དགེ་ལུགས་པས། དུས་རབས་21པའི་ནང་ལ་ཤ་ཁོག་བབས་ཡིན་རེད་བ། གཅིག་བཤད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་སྐོར་ཤེས་དགོས་རེད། གཅིག་བཤད་ཡོང་དུས་ཁོང་ཚོ་ནང་ཁུལ་ལ་ཤ་ཁོག་བབས་རེས་བརྩིས་བསྡད་ཡོད་རེད། ད་ག་རེ་བཤད་འདུག་གི་ཡོད་ཀྱང་། འདུག་ཟེར་རེད་ལས་ཀ་ལས་ཀ་ལེན་སྟངས་འདི་འདྲའི་ཞིག་ཡིན་གྱི་འདུག་ཁ་ནས་སྙིང་རྗེ་དོད་པོ་བཤད་ཡོད་རེད། དཀར་པོ་དགོས་ཞེས་ལྷག་བསམ་དཀར་པོ། རྙིང་མའི་གི་དགེ་ལུགས་ལ་ག་རེ་བཤད་ན་བཤད་ཆོག་གི་རེད་ཟེར། དགེ་ལུགས་པའི་སྲུང་མ་ཅིག་སྡུག་པ་རེད་ཟེར་ལབ་ཆོག་གི་རེད་ཟེར། དགེ་ལུགས་པའི་གི་རྙིང་མ་སྲུང་མ་ག་གི་སྡུག་པ་རེད་ཟེར། ཞེ་དྲག་མ་བཤད་ག་རེ་རེད་ཟེར་དུས་མ་ཡག་པོ་ཉོན་ཨང་། ང་འདི་རྩོད་པ་རྒྱག་དགོས་ཡ་དུ་ཁྱོད་ཕ་ང་ཁས་ཟེར་འདི་ང་གཉིས་དུ་ཆགས་སྡང་རྩོད་དགོས་ཡོད་མ་རེད། ག་རེ་རེད་ཟེར་དུས་ཡིན་ན་དཔེ་ཆ་བཞག་དུས་ཡིན་ན། དགེ་ལུགས་ལ་ཡིན་བསྡད་པ་ཡིན་ན་དགེ་ལུགས་ཀྱི་ལྟ་གྲུབ་ཡིན་བསྡད་པ་ཡིན་ན་ལྟ་གྲུབ་ག་རེ་ཡིན་བསྡད་པ་ཡིན་ན་དགེ་ལུགས་ཀྱི་ངོས་ནས་བཤད་བསྡད་པ་ཡིན་ན་ལྟ་གྲུབ་དེ་དེ་ཡང་དག་པ་ཅིག་ཡིན་པ་དཔེར་ན་ངོས་འཛིན་བྱེད་ཆོག་གི་ལ། གལ་སྲིད་རྙིང་མ་གི་འོང་ལྟ་གྲུབ་དེ་ལ་དང་ཁས་མ་ལེན་ན་ཡང་ཁོ་རུ་ངེད་ཀྱི་ཁས་མ་ལེན་ན་ཆོག་གི་རེད། ཡིན་གཅིག་མིན་གཅིག་ལེན་དགེ་ལུགས་ཀྱི་ལྟ་གྲུབ་དེ་ཡིན་གཅིག་མིན་གཉིས་ཁས་མི་ལེན་མི་ཆོག་ཟེར་བ་དེ་འདྲ་ཅིག་ཡོད་ཀྱི་མ་རེད་བསམ་གི། དཔེ་ཆ་བཞག་བསྡད་པ་ཡིན་ན་རྗེ་རིན་པོ་ཆེ་གི་དེ་སྟོན་ག་རེ་ཡིན་ཟེར་ན་མེད་དགག་ཡིན་ན་འདྲ་མ་ཡིན་དགག་ཡིན་ན་ཡང་འདྲ་ཆོས་ཀྱི་གཙོ་བོ་རྣལ་འབྱོར་དེ་ཚོ་ཡིན་བསྡད་པ་ཡིན་ན་ཀུན་མཁྱེན་ཁོ་བོ་རང་རྒྱལ་ལ་སོགས་པ་གི་དེ་ཚོ་གི་ཁོ་དགག་པ་མང་པོ་སྔོན་མ་གི་རྗེས་ལུས་ཀྱི་ལུགས་སྲོལ་ཡོད་བསྡད་པ་ར། ང་ནི་ཕ་ད་ག་གོ་ཤ་ད་སོ་ལ་སོགས་པ་བརྗེ་བསྡད་ཀྱི་ཡོད་རེད། དེ་བརྗེ་མི་ཆོག་ཟེར་མཁན་བརྗེ་མི་ཆོག་ཟེར་མཁན་གི་ཚིག་ཡོད་མ་རེད། དཔེར་ན་དགེ་ལུགས་པ། རྒྱབ་མ་ཆོག་ཟེར་མཁན་དེ་ཡོད་མ་རེད། རང་སྐད་ཆ་ལ་གོ་རྒྱུ་རྩ་བ་ཉིད་ནས་མི་འདུག་རྒྱབ་མ་རེད། གོ་རམས་པ་དང་དེ་ཚོ་གི་ད་ལྟ་རྗེ་ཙོང་ཁ་པ་ལ་དགག་པ་རྒྱབ་བཞག་པ་ཡོད་རེད་བ། གོ་ཤ་སྟག་གསུམ་གི་དེ་ཚོ་གི་གྲས་ཀྱི་དགག་པ་རྒྱབ་བཞག་པ་དེ་ག་རེ་ལ་དགག་པ་རྒྱབ་ཡོད་རེད་ཟེར་དུས་ཙམ་པ་ལ་ལྟ་གྲུབ་དང་དེ་ཚོ་གི་ལམ་ཁ་ནས་ཕར་ཚུར་ཨ་ནི་དགག་པ་དགག་ལན་གྱི་ལམ་ཁ་ནས་ཨ་ནི་འགྲོ་བསྡད་དགོས་རེད་མ་གཞི། ཨོ་ཟེར་ཙོང་ཁ་པ་གི་བསྟན་པའི་གི་སྲུང་མ་འདི་སྡུག་པོ་འདུག་སྲུང་མ་འདི་ཡག་པོ་འདུག་ཨ་ཟེར་དེ་འདྲས་ཀྱི་ཆོ་མེད་ཀྱི་ཆགས་སྡང་དངོས་གནས་དྲང་གནས་མིའི་འགྲོ་སྟངས་མ་ཤེས་པ་ལ་ལྷ་འདྲེ་ཞེ་པོ་ཅིག་ཧ་རྟོགས་ཀྱི་ཡོད་མདོག་མདོག་གི་ཆགས་སྡང་ཚོ་ཡང་བྱུང་བ་མ་རེད་ད། ཨོ། མིའི་གི་འགྲོ་སྟངས་མ་ཤེས་པ་ལ་དེ་མདོག་ལས་ཀའི་གཅིག་ལ་མི་ཡུལ་གང་ལ་ད་ལྟ་མིའི་གི་སྤྱིར་གྱི་འགྲོ་སྟངས་དེ་ཚོ་མ་ཤེས་པ་ལ་དེ་མདོག་ལས་ཀའི་འདྲེ་ཞེ་པོ་ཅིག་ཤེས་ཧ་གོ་གི་ཡོད་མདོག་མདོག་ལྷ་འདྲེ་ཞེ་པོ་ཅིག་རྟོགས་ཀྱི་ཡོད་མདོག་མདོག་དེ་འདྲ་གི་ཕར་ཚུར་དགག་པ་རྒྱབ་རེས་བཙལ་བྱས་པ་ཅིག་ངས་མཐོང་མ་སོང་། རྩ་བ་ཉིད་ནས་ཡོད་མ་རེད། ཁྱོད་ལྷ་དེ་ཉན་རེད། ཁྱོད་འདྲེ་དེ་ཉན་རེད་ཟེར་བྱས་དེ་འདྲ་གི་དགག་པ་རྒྱག་རེས་བཙལ་བྱས་པ་ཅིག་ཡོད་མ་རེད། ད་ལྷ་འདྲེ་རྣམ་གཞག་འཁྲུག་གཞི་ལ་ཡ་དེ། དེ་བས་ཀྱང་ད་ལྟ་གོ་རམས་པ་དང་ད་ལྟ་ཙོང་ཁ་པ་དེ་ཚོ་གི་བར་དུ་ལ་ག་རེ་རེད་ཟེར་དུས་ལྟ་བ་དང་དེ་ཚོ་གི་གནས་ལུགས་ཀྱི་ཐོག་ནས་ཕར་ཚུར་དངོས་གནས་དྲང་གནས་ཀྱི་དགག་པ་དང་དགག་ལན་དེ་ཚོ་སྤྲད་རེས་བཙལ་ཡོད་ན་ཡང་ཆོག་གི་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་དེའི་དུས་མཚམས་སུ་ཁོང་ཚོ་གི་བར་དུ་ལ་རིག་པ་དང་རྣམ་དཔྱོད་ཀྱི་ཐད་ནས་ཕར་ཚུར་སྦྱང་བྱེད་ཀྱི་ཤེས་རྒྱ་ལ་བརྟེན་བྱས་དེ་འདྲ་གི་ཨ་ནི་དགག་ལན་ཕར་ཚུར་སྤྲད་རེས་བཙལ་བཞག་པ་དང་དགག་པ་རྒྱག་རེས་བཙལ་བཞག་པ་ཅིག་རེད་མ་གཞི། ག་རེ་ཟེར་དུས་ཙམ་པ་དེ་འདྲས་བཙལ་ཡོང་དུས་ཙམ་པ་ལ་མི་རིགས་ཀྱི་ནང་ལོགས་ལ་ཤོག་ཁག་གཉིས་བཟོས། ཕྱོགས་ཁག་གཉིས་བཟོས། རེད་བ། ད་ག་རེ་ཟེར་དུས་བྱང་ཆུབ་སེམས་དཔའི་གི་མིང་ཁྱེར་ཁ་ཁ་བུ་ལོགས་ཀ་བྱེད་ཀྱི་ཡིན། སེམས་ཅན་དང་འབྲེལ་བ་བྱེད་ཀྱི་ཡིན། དེ་འདྲའི་གི་ཐ་སྙད་བེད་སྤྱོད་བཏང་མྱོང་ཡོད་མ་རེད་ད། རྩ་བ་ཉིད་ནས་བཏང་མྱོང་ཡོད་མ་རེད་ད། བྱང་ཆུབ་སེམས་དཔའ་གི་སེམས་ཅན་མཉམ་པོ་ལ་ཨ་ནི་འབྲེལ་བ་བྱེད་ཀྱི་ཡིན་ཟེར་ཡོང་མི་ཆོག་ཟེར་ཡ་ད། རེད་བ། དེ་འདྲའི་གི་ལས་ཀ་ལས་མྱོང་ཡོད་མ་རེད། དེ་བས་ཀྱང་ངས་ད་ལྟ་ལབ་བསྡད་ཡ་དེ་རྙིང་མ་གི་ཕྱོགས་ཁག་ནས་ཡིན་གཅིག་མིན་གཅིག་དགེ་ལུགས་ཀྱི་སྲུང་མ་དེ་གསོལ་དགོས་ཡོད། སྲུང་མ་དེ་དད་པ་བཞག་དགོས་ཡོད་ཟེར་ན་ཧམ་པ་རེད། དགེ་ལུགས་པའི་གི་སྐད་ཆ་འདི་བཤད་སོང་ན་དགེ་ལུགས་པའི་གི་ཧམ་པ་རེད། དགེ་ལུགས་པ་ཟེར་ཡ་དེ་ལྟར་དཔེ་མི་སྲིད་པའི་སྡུག་པོ་རེད། ཡིན་ན་ཡང་ག་རེ་ཟེར་དུས་སྲུང་མ་དེ་དགེ་རྙིང་མ་ཁོང་ཚོ་གི་སྲུང་མ་ག་རེ་གསོལ་དགོས་ནས་འདི་གསོལ། དགེ་ལུགས་ཁོང་ཚོ་ག་རེ་གསོལ་དགོས་ནས་འདི་སྒེར་དོན་ལ་བཞག་བཞག་ན་ད་ག་རེ་བ། ཁོང་ཚོ་དེ་ཡིན་གཅིག་མིན་གཅིག་གསོལ་དགོས་ཡ་མ་རེད། འདི་འདྲེ་རེད་ཟེར་སྐྲག་དགོས་ཡ་མ་རེད། སྐྲག་ཡ་དེ་རྙིང་མ་ལ་འགན་འཁྲི་སྤྲད། ཟེར་བྱས་འདི་རྣམ་གཞག་བཞག་བྱས་དོ་ལ་སྐྲག་ཡ། སྐྲག་དགོས་མ་རེད། སོ་སོའི་འཁོར་དེ་ཡག་པོ་སྐྱོང་ད་ཁྲིད་དགོས་རེད། སོ་སོ་རང་གི་སྙིང་དེ་བ་ལི་ཞིག་ཏུ་ལོ་ལེ། སོ་སོའི་གི་གཉེན་དང་པོ་ལ་སོ་སོའི་གི་དངོས་གནས་དྲང་གནས་ཆོས་བརྒྱུད་ག་རེ་འཛིན་དགོས་ན་འདི་འཛིན་དགོས་ན་འགྲིག་བསྡད་ཡོད་རེད། སོ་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 རང་རང་སོ་སོ་གི་རང་གི་སྙིང་དེ་བ་ལི་ཞིག་དེ་དེ་ལྟ་ར་རེད་དེ་རེད་ལ། ད་ཆོས་པ་གི་མིང་མིང་ཆེ་ཅིག་ཁྱེར་ནས་ཡོང་དུས་ཙམ་པ་ལ་སོ་སོ་གི་མིང་དེ་ལ་དཔག་པའི་གི་སོ་སོའི་གི་ལས་ཀ་དེ་སྒྲུབ་བསྡད་ན་འགྲིག་གི་ཡོད་རེད། མ་གཞི་འདིའི་བར་མཚམས་ནས་ཅིག་རེ་ལྷ་འདྲེ་ཞེ་པོ་ཅིག་གཏོགས་ཀྱི་ཡོད་མདོག་མདོག་བྱས་བྱས་འདིའི་བར་མཚམས་ནས་ཨ་ལས་དཀྲུག་ཡ་དེ་ལ་ག་རེ་དཀྲུག་པ་རེད་ཟེར་དུས་དགེ་ལུགས་པའི་གི་སྲུང་མ་དེ་འདྲེ་རེད་ཟེར་བྱས་དེ་སྦྱིན་སྲེག་སྤྲད་ཡ་དང་དེ་གི་བར་དུ་ནས་དགེ་ལུགས་དང་རྙིང་མ་གི་བར་དུ་ལ་ཨ་ནི་བར་ཆད་འདྲ་པོ་གཅིག་བཞག་པ་རེད། ད་འདིའི་བར་མཚམས་ནས་དགེ་ལུགས་དང་བཀའ་བརྒྱུད་གཉིས་ཀྱི་བར་དུ་ལ་ཡང་བར་ཆད་གཅིག་བཞག་ག་ཕྱིན་འདུག་བ། འཇིགས་ཕུན་གྱིས་ག་རེ་བཞག་པ་རེད་ཟེར་དུས་ཀརྨ་པ་སྡུག་གིས་ཤི་བ་རེད་ལབ་རོགས། རྡོག་རྡོག་བྱས་ན་ཀརྨ་པ་སྐུ་ཕྲེང་16་རང་བྱུང་རིག་པའི་རྡོ་རྗེ་དང་ཨ་ནི་དགེ་ལུགས་པའི་བར་དུ་ལ་དུས་ཚོད་གཅིག་གི་དུས་མཚམས་གཅིག་གི་ནང་ལོགས་ལ་མཐུན་ལམ་མི་འདུག་ལས་ཚོ་བྱུང་ཡོད་ཟེར་འདུག་འདི་ཡིན་དུས་རྡོག་རྡོག་ར་པོ་སྡུག་གིས་ཤི་བ་རེད་ཟེར་ཡ་དེ་དགེ་ལུགས་པའི་སྡུག་བསྐྱལ་བ་རེད་མདོག་མདོག་བཤད་ཅིག་ཡང་འདིའི་བར་མཚམས་ནས་གཅིག་དཀྲུག་པ་ཅིག་ག་ས་ག་ལ་དཀོན་མཆོག་གསུམ་ཕུ་དཀྲུག་ནང་གི་གཙོ་བོ་མདའ་དཀྲུག་ནང་གི་ཡུ་བ་ད་ཐུག་དཀྲུག་ནང་གི་པ་དཀོན་མཆོག་གསུམ་ཐུག་རྒྱག་རང་ཡིན། ལས་ཀ་དེ་ཚོ་ལེན་བཞག་པ་དང་། ལས་ཀ་དེ་ཚོ་ཡོངས་སུ་ལེན་བཞག་པ་དང་ང་ཚོ་མཐོང་ཡག་ཡོད་བསྡད་པ། ད་དེ་ཚོ་གཅིག་གཅིག་ཞེ་པོ་གཅིག་ལྐོག་གྱུར་དང་དེ་འདྲ་ག་གེ་མ་རེད་པ། དངོས་སུ་སྤྱི་ཚོགས་ཀྱི་ནང་ལོགས་ལ་བྱུང་བསྡད་པ་རེད་པ། ལས་ཀ་དེ། ཨོ་མ་རེད་པ། ད་དགེ་ལུགས་ཁོང་ཚོའི་གི་ནང་ལོགས་ལ་ཡིན་ན་ལས་དགེ་ལུགས་ཁོང་ཚོའི་གི་ནང་ལོགས་ལ་ཡིན་ན་ལས་ཀྱི་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་གི་མགོ་བྱས་བྱས་ཙོང་ཁ་པ་བློ་བཟང་གྲགས་པའི་གི་ཤོག་ཁ་གཉིས་བཟོས་ཤོག་ཟེར་གྱི་ལབ་ཡོད་ཀྱི་མ་རེད་པ། ད་ཤོག་ཁ་གཉིས་བཟོས་འདུག་ཤོག་ཁ་གཉིས་བཟོས་རྗེས་སུ་དེ་གི་བར་དུ་ནས་ཨ་དེ་འདུག་བ་ཅིག་ག་ཅིག་ད་དེ་ནས་ཅིག་བཤད་ཡོང་དུས་ཙམ་པ་ལ་ཐབས་ཡིག་འདྲ་པོ་ཅིག་བཏང་ད་འོ་ཕ་ཕྱོགས་དེ་འུ་ཐུག་ཡོང་དུས་ད་ཕར་ལས་ཅིག་ལབ་ཚུར་ཅིག་ལབ་ཡོང་གི་རེད་བ། སུ་ཡིན་ནས་ད་དེ་གི་བར་མཚམས་ནས་ཨ་ནི་ཟང་ངེ་ཟིང་ངེ་འདྲ་མང་ཅིག་བཟོས་པ་རེད་བ། ད་ང་ཚོ་བོད་ཀྱི་ནང་ལོགས་ལ་ཡིན་ན་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས་ཡག་པོ་བཟོས་བཞག་རེད། ལས་ཚོ་བྱུང་བཞག་རེད་མ་ཕྱི་ལོགས་དུ་བ་ད་མདོ་རྒྱབ་སྟེ་འདུག་བ་ཡ་རི་ལི་བཙལ་འདུག་བ་ཡ་ཇོ་རོང་འདུག་ག་ཚད་གནས་ཚུལ་ལྷག་སོང་འདི་ནས་མ། རེད་རེད་རེད་རེད། བདེན་པ་རེད། ག་ཚད་རྒྱལ་རེ་བཙལ་སོང་། ད་རྒྱ་རིང་འཛིན་རིང་གཏོང་འདུག་མཁན་དེ་ཚོ་ལ་སྐྲག་མོ་ཡིན་ལོ་ཞིག་འཛིན་རྩ་གཏོང་འདུག་མཁན་དེ་ཚོ། བོད་མདོ་དབུས་ཁམས་སུ་ཕྱི་དཀྲུག་ཕྱི་དཀྲུག་ནང་དཀྲུག་ནང་དཀྲུག་ཕྱི་དཀྲུག་གཏོང་མཁན་དེ་ཚོ་ད། ཡིད་བཞིན་ནོར་བུ་དེ་ནས་ད་ནི་13་ཟེར་ཞིག་ད། ལས་ཀ་གཞན་པའི་དེ་ཚོ་ང་ཆབ་སྲིད་དང་དེ་ཚོ་ལ་དགའ་མོས་ཡང་མེད་ལ་ནི་ལས་ཀ་དེ་ཚོ་ངས་འཇོན་ཡང་འཇོན་གི་མ་རེད། ཡིན་ན་ཡང་ག་རེ་ཟེར་དུས་ཙམ་པ་ལ་སྤྱིར་དངོས་གནས་ཡིན་ད་གཅིག་མི་རིགས་གཅིག་གི་ནང་ལོགས་ལ་ཤོག་ཁ་འདྲ་པོ་གཉིས་བཟོས་དེ་གི་བར་དུ་ནས་ལས་ཀ་འདྲ་མ་འདྲ་ལེན་བསྡད་ཡ་དེ་ཚོ་མཐོང་འདོད་རྩ་བ་ཉིད་ནས་མི་འདུག་འདི་ཚོ་གི་གྲས་དེ་དཔེ་མི་སྲིད་པའི་གི་ངས་ཐབས་སྡུག་པོ་སྐྱོ་པོ་དངོས་གནས་དྲང་གནས་ཡིན་ད་གཅིག་མཐོང་ཡོང་དུས་དང་གོ་ཡོང་དུས་ནས་དངོས་གནས་དྲང་གནས་སེམས་སྡུག་ཡ་འདྲ་པོ་ཞིག་མཐོང་ཡོང་གི་འདུག་ངས་བསམ་གྱིས་མ་ཁྱབ་པ་དང་དེ་ཚོ་མཐོང་གི་མི་འདུག་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་སྒང་ལ་མི་ག་གེ་མོ་ཁ་ཤས་ཀྱིས་ང་ཚོའི་ངོས་ནས་ཀྱང་ཆོས་ལུགས་ལ་དད་པ་མེད། ང་དད་པ་བཞག་ཐུབ་ཀྱི་མི་འདུག་ཟེར་སྐད་ཆ་བདེན་པ་ཅིག་བཤད་བྱས་བསྡད་ཀྱི་ཡོད་མ་གཞི་ཁྱེད་ཚོ་གིས་བསྟན་བསྡད་ཡག་དེ་སྡུག་པོ་ཨ་ཟེར། ད་ཁྱེད་ཚོ་བསྟེན་ཉན་གྱི་མ་རེད་ད་ཟེར། ལྷ་དེ་བསྟེན་ཉན་གྱི་མ་རེད། དེ་སྐྱབས་ཉན་གྱི་མ་རེད། དེ་གིས་དགོངས་ཀྱི་མ་རེད། དེ་ཡིན་དུས་ང་ཚོའི་བར་དུ་ལ་སྤུན་ཟླ་གི་འདུ་ཤེས་མེད། འབྲེལ་བ་བཅད་དོ་ཟེར་ཡག་གི་སྐད་ཆ་རྩ་བ་ཉིད་ནས་བཤད་མྱོང་མེད། དད་པ་སྒེར་དོན་རེད། ང་ཚོ་དད་པ་བཞག་ཐུབ་ཀྱི་མི་འདུག་ཨ་ནི་ཁྱེད་ཚོ་དད་པ་བཞག་ན་འགྲིག་གི་རེད་ཟེར། ག་ལ་དད་པ་བཞག་ན་འདི་ཚོ་ཚང་མ་ལོག་དེ་སོ་སོའི་སྒེར་དོན་རེད་ད། འདི་སྤྱི་དོན་མ་རེད་ཟེར། སྤྱི་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སུ་དད་པ་ག་ལ་ཡོད་ན་འདྲ། སུ་ག་རེ་ཆོས་བརྒྱུད་ག་རེ་ཡིན་ན་ཡང་ང་ཚོ་གི་ད་ལྟ་དངོས་གནས་དྲང་གནས་ཅིག་བོད་པ་ཟེར་ཡ་དེ་གི་མི་རིགས་འདི་གི་འདུ་ཤེས་ཡོད་བསྡད་པ། དངོས་གནས་དང་རིགས་གཅིག་གི་འདུ་ཤེས་ཡོད་བསྡད་པ། རིགས་ཞེན་ཡོད་བསྡད་པ། དེ་ག་རེ་རེད་ཟེར་དུས་ཙམ་པ་ཚང་མ་གི་བློ་གི་ནང་ལོགས་ལ་དེ་འདྲའི་འདྲ་པོ་དང་སྤུན་ཟླ་ཕར་ཚུར་ཐུག་ཡོང་དུས་ཙམ་པ་ལ་སྙིང་ཉེ་བའི་གི་འདུ་ཤེས་རེད་བ། སྤུན་ཟླ་གི་འདུ་ཤེས། དེ་འདྲའི་གི་གཅིག་རིགས་ཞེན་འདྲ་པོ་གཅིག་དང་དེ་འདྲའི་ཅིག་སླེབས་ཡོང་ན་མཐུན་སྒྲིལ་ནི་སྟོབས་ཤུགས་ཡིན་ཟེར་བ་རེད། དེ་གི་ལམ་ཁ་ནས་ང་ཚོ་གི་སྐད་དང་ཡི་གེ་ཡིན་ན་འདྲ། ཡུལ་སྲོལ་གི་གོམས་གཤིས་ཡིན་ན་འདྲ། དམངས་སྲོལ་ཡིན་ན་འདྲ། མཐའ་དག་འདི་ང་ཚོ་ངུ་མ་དགོས་པ་རྒས་མ་དགོས་པ་ལ་བཀྲ་ཤིས་པ་དོན་གྲུབ་པའི་གི་ལམ་ཁ་ནས་ཡར་རྒྱས་ཡོང་གི་རེད། མ་ཉམས་པ་ཡོང་གི་རེད། གཅིག་གིས་ཨ་ནི་ཤུགས་རྒྱག་གི་རེད་བ། ད་དེའི་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱི་དོན་དེ་འབོར་བྱས་བྱས་མཐུན་སྒྲིལ་དང་དེ་དག་ཐམས་ཅད་དེ་འབོར། འདིའི་བར་རུ་ནས་གཅིག་རེད་འདྲ་འདི་ན་རེ་གཅིག་གཅིག་གཅིག་རེད། འདི་མཉམ་པོ་འགྲོགས་ཉན་གི་མ་རེད་ཟེར། སྤུན་ཟླ་ཕན་ཚུན་ཕན་ཚུན་གྱི་བར་རུ་ལ་ལྷ་འདྲེ་གི་འདུ་ཤེས་བཞག་བྱས་རེད་བ། རྣམ་རྟོག་དེ་འདྲས་འདྲ་པོ་ཅིག་རྩིས་རིག་རྩིས་བྱས་དེ་འདྲས་ཀྱི་ལས་ཉོན་ཅིག་ལེན་ཡོང་བསྡད་དུས་ཙམ་པ་ལ་མ་འོངས་པ་ལ་ང་ཚོ་གི་རིག་གཞུང་ཟེར་ཡ་དང་མ་འོངས་པ་ལ་མི་རིགས་དེ་འཐོར་གི་རེད། མི་རིགས་དེ་འཐོར་ན་ཡོང་ག་ལ་རེད། འཛིན་ཉེན་ཡོད་མ་རེད། ངས་སྐད་ཆ་བདེན་པ་ཡིན། དེ་ཚོ་གི་བར་རུ་ནས་འཁྲུག་ཤིང་ལངས་འཛིན་བྱས་འདུག་སེ་བྱས་ཡོང་ན་ཨ་ནི་མི་མང་པོ་ཅིག་ཞེ་ལོག་འགྲོ་གི་འདུག་བ་ཡ། འབར་རྫས་མ་རྒྱག་འབར་རྫས། བོད་རིགས་ལ་འབར་རྫས་ཡོད་མ་རེད། ད་ག་རེ་རྒྱག་བསྡད་ཡོད། ཡོད་ན་ད་རྒྱག་གི་རེད་བོད་རིགས། ད་ཡོད་མ་རེད་བ། དུ་སུ་རེད་མོ་མ་དངོས་གནས་ད། ད་ལྟ་ངེད་ཀྱི་ངོ་ཐོག་ནས་ཡིན་ན་ཡང་ང་ག་རེ་ཡོད་ཟེར་དུས་ཙམ་པ་ལ་སུ་རྙིང་མ་ཡིན་ན་འདྲ། སུ་བཀའ་བརྒྱུད་ཡིན་ན་འདྲ། སུ་དགེ་ལུགས་ཡིན་ན་འདྲ། སུ་སྲུང་མ་བསྟེན་མཁན་ཡིན་ན་འདྲ། སུ་སྲུང་མ་བསྟེན་མཁན་མིན་ན་འདྲ། ཚང་མ་ལོ་དེ་དངོས་གནས་དྲང་གནས་སྐད་ཡིག་གཅིག་གི་སྒང་ལ་གནས་བསྡད་ཀྱོག་མི་གཅིག་ཡིན་པའི་གཞུག་གུ་ཚང་མ་ལ་སྤུན་ཟླ་གི་འདུ་ཤེས་བཞག་བསྡད་ཡོད་ད། དེ་བས་ཀྱང་ཇོ་བོ་རིན་པོ་ཆེ་བོད་པ་ཡིན་ཟེར། ད་ལྟ་དངོས་གནས་དྲང་གནས་བོད་པ་གི་ཐོབ་ཐང་ལག་གི་སྒང་ལ་དངོས་གནས་དྲང་གནས་བོད་པ་རང་རེད། ཁོ་རང་གི་ཕ་མེས་ནས་ཆད་བསྡད་པ་བོད་པ་རང་ཡིན་བསྡད་ཀྱོག་ད་ལྟ་འོ་པ་གླིང་འདི་ནས་མ་ལ་དངོས་གནས་དྲང་གནས་ཁ་ཅིག་གི་ཆོས་ལུགས་སྒྲུབ་བསྡད་མཁན་ཡོད་རེད། དུས་ཚོད་ཀྱི་གྲས་དུས་ཚོད་མཉམ་པོ་ལས་དངོས་གནས་དྲང་གནས་བོད་པ་ཁ་ཅིག་དུས་ཚོད་མཉམ་པོ་ལས་བཀྲ་ཤིས་བདེ་ལེགས་ཟེར་ལྟོ་མཉམ་དུ་ཟས་བསྡད་ཀྱི་མཉམ་དུ་འགྲོགས་འགྲོ་གི་ཡོད། ཇོ་བོ་རིན་པོ་ཆེ་ཁོ་རང་ཚོ་ལ་འདུ་ཤེས་བཞག་བསྡད་ཡོད། ཚང་མ་ལ་སྡེ་པ་སྒེར་དོན་རེད། མ་ཚང་ནས་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་སྐད་ཆ་དྲི་ཡག་ཞིག་འདུག་བ། ཁྱོད་ལམ་སང་ཁ་ནས་སྐད་ཆ་ཅིག་བཤད་པ་དང་ཁྱོད་ག་རེ་ཟ། ཆོས་བརྒྱུད་ག་རེ་ཡིན་པ། དད་པ་བྱེད་ས་ག་རེ་ཡིན་པ་ཟེར་ཡག་ཅིག་དེ་ཚོ་སྒེར་དོན་རེད། སྐད་ཆ་དྲི་ཡག་ཡོད་མ་རེད། ནང་དོན་ཡོད་མ་རེད་འདི། ད་རྒན་ལགས་ཡག་པོ་གསུངས་སོང་ད། ད་ང་ཚོ་བོད་རིགས་ལ་རྡུལ་ཕྲན་འབར་རྫས་ཡོད་མ་རེད། ད་དྲག་ཤུགས་དེ་རེད་མ་གཏོགས་ཟེར། ད་མང་པོ་གཡུག་ཚར་བ་རེད། ད་དེ་ཡོད་ན་ད། ད་དེའི་བཀའ་དྲིན་རྒྱལ་ཁབ་ཀྱི་བཀའ་དྲིན་རེད་མ་གཏོགས་ད་མང་པོ་གཡུག་ཚར་བ་རེད་ཡ་ད། ད་ལྟ་ཅིག་ནས་མ་ལ་ཅིག་འབར་རྫས་འདྲ་པོ་གཡུག་ཅིག་ང་ལ་མི་ལ་སྐྱེ། ངའི་བོད་སྐད་འདི་ལས་མེད་ཟེར་ཡ་འདྲ་པོ་ཅིག་རེད་བ། རྡོག་རྡོག་འདྲ་པོ་བྱས་སོང་ན། བཤད་ནི་ཉན་མི་ཤེས་ཟེར། ཁྱོད་ལ་ལན་ནི་ཉན་དེབ་མི་འདུག་ཟེར། འདི་ཡིན་བསྡད་དུས་ཙམ་པ་ལ་ད་ང་ལ་ཐབས་ཤེས་འདི་ལས་མི་འདུག་ཟེར། ཨ་ནི་འབར་རྫས་འདྲ་པོ་གཡུག་བྱེད་ཅིག་ད་ང་ལ་རྡོ་རྒྱ་འདི་ལས་མེད། རྡོ་རྒྱ། རྡོག་རྡོག་འདྲ་པོ་བྱས་ན་ད་རྡོ་རྒྱ་འདི་ལས་མེད་ཟེར། བསྟན་ཡག་སུ་ཅིག་རེད་བ། ང་ངོམ་ཡག་སུ་ཅིག་རེད། ད་དེ་འདྲའི་རེད་ཅིག་རེད། གཞན་པའི་སྐད་ཡོད་མ་རེད། འདུག་སེ་རེད་ལ། འཛམ་བུ་གླིང་ནང་ནས་ང་ཚོ་བོད་རིགས་ཟེར་མཁན་དེ་སྡུག་ཤོས་རེད། ད་རྗེས་ལུས་ནས་རྗེས་ལུས། སྡུག་ཤོས་ནས་སྡུག་ཤོས། སྤྱོད་པ་སྡུག་ཤོས། མི་གཞི་ཀུན་སྤྱོད་སྡུག་ཤོས། ད་ཚན་རིག་དཔལ་འབྱོར་འཕེལ་རྒྱས། ད་ག་འདྲས་དང་ཡིན་ ངའི་ངོ་ཐོག་ནས་ངས་བོད་རིགས་ཟེར་ཡ་དེ་སྡུག་པོ་ཤོས་ཅིག་རྩ་བ་ཉིད་ནས་མཐོང་གི་མེད། དངོས་གནས་ཡིན། ད་ངའི་ངོ་ཐོག་ནས་བོད་པ་ཟེར་ཡ་གི་མི་རིགས་འདི་ལ་རིན་ཐང་ཡོད། རེད། ད་སེམས་པ་ནག་པོ་དེ་འདྲ་རེད། གཙོ་བོ་སེམས་པ་ནག་ང་མི་རིགས་འདི་ལ་དགའ་ཞེན་ཡོད་ལ་ནི་མི་རིགས་འདི་ལ་ང་སྤོབས་པ་ཡོད། ང་དངོས་གནས་དྲང་གནས་ཡིན་ད། ངས་སྐད་ཆ་བདེན་པ་བཤད་སོང་ན་ང་བོད་པ་གི་སྤྱི་ཚོགས་ནང་ལོགས་ལ་སྐྱེས་བསྡད་པ་འདི་ལ་ང་སེམས་ནང་ལ་སྐྱོ་གར་སྐྱེ་གི་མེད། ག་རེ་ཡིན་ཟེར་དུས་ང་རང་གི་སེམས་ནང་ལོགས་ལ་དངོས་གནས་དྲང་གནས་སྤོབས་པ་བྱོས། ང་བོད་པ་ཡིན་པའི་གི་སྤོབས་པ་བྱོས། དངོས་གནས་ཡིན། མི་རིགས་འདི་ལ་དགའ་ཞེན་ཡོད། མི་རིགས་འདི་ནང་ལོགས་ལ་སྐྱེས་པ་འདི་ལ་ང་སྤོབས་པ་ཅིག་ཡོད། མ་གཞི་གཞན་གྱི་ཁྲོད་དུ་ང་ཚོ་ཉམས་དམའ་པོ་ཞེ་པོ་ཅིག་རེད་བསམ་པའི་གི་འདུ་ཤེས་འདི་རྩ་བ་ཉིད་ནས་བཞག་གི་མེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལ་དངོས་གནས་དྲང་གནས་ཅིག་ཡུལ་སྲོལ་གྱི་གོམས་གཤིས། ཨ་ནི་འཚོ་བ་སྐྱེལ་སྟངས་དེ་ཚོའི་གི་ལམ་ཁ་ནས་མར་བརྒྱུད་འོང་པ་རེད་དེ། ད་ལྟ་དངོས་གནས་དྲང་གནས་དེང་རབས་ཀྱི་ད་ལྟ་ཅིག་ཚན་རིག་དང་ཡར་ཐོན་བྱུང་བསྡད་པའི་གི་མི་རིགས་དེ་དག་དང་བསྡུར་ན་ང་ཚོ་དཔལ་འབྱོར་དང་དེ་ཚོའི་གི་སྒང་ནས་རྗེས་ལུས་ཀླད་ཙམ་ཐེབས་བསྡད་ཡོད་རེད། ཐེབས་པའི་གི་རྒྱུ་རྐྱེན་དེ་ག་པར་ཐུག་ཡོད་མེད་དེ་ང་ཚོས་གི་རྩད་གཅོད་བྱེད་དགོས་ཀྱི་འདུག་ཟེར་བ། དེ་དག་དེ་རྩད་ཆོད་ན་མ་འོངས་པ་ལ་རྗེས་ཟིན་ཡག་གི་རེ་བ་ཡོད་རེད་བ། བས་བྱེད་མ་ཟིན་ནས་ག་ལ་གང་འཚམ་ཅིག་གཉེར་ཐུབ་ཡག་གི་རེ་བ་ཡོད་རེད། འདི་ཡིན་དུས་ང་ཚོ་རྗེས་ལུས་ཐེབས་ཡག་གི་གཞི་མ་འདི་ག་གེ་ཐུག་པ་རེད་ཟེར་ནས་ང་ཚོ་གི་ལྟ་ཞིབ་བཏང་ཤོག་དང་། ཨ་ནི་ང་ཚོ་དུས་རབས་19་དང་20་གི་ནང་ལོགས་རེད་བ། དུས་རབས་19་དང་20་གི་མཚམས་འདི་ལ་ཡར་སླེབས་ཡོང་དུས་ཙམ་པ་ལ་དུས་རབས་19་གི་ནང་ལོགས་དུ་བ་ལ་ད་20་གི་མཚམས། 20འི་ནང་ལོགས་ལ་ཟེར་གཅིག་ནས་ཐུག་ལ་བཞག་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་དུས་ཙམ་པ་ལ་གཅིག་ང་ཚོ་ཨེ་ཤེ་ཡ་ཟེར་ནས་འདྲ་བ་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་དག་དེ་ནུབ་ཕྱོགས་ཀྱི་ད་ལྟ་ཚན་རིག་དང་འདི་ཚོའི་གི་ལམ་ཁ་ལ་ཕྱིན་ཏེ། དེང་རབས་ཀྱི་སྤྱི་སྒེར་གྱི་སྤྱི་ཚོགས་ཀྱི་སྒྲོམ་གཞི་སྒྲིག་སྟངས་འདྲ་པོ་ཅིག་ཆགས་ཡོང་པའི་གི་དུས་ཚོད་དེ་གི་ནང་ལོགས་བོད་པ་ཡིན་ན་གཉིད་སད་ཤག་ག་ལ་གང་འཚམ་གྱི་མི་སྣ་བྱུང་ཤག་དངོས་གནས་ཡིན་ད། ངོམ་ཆོག་པའི་གི་མི་སྣ་ཡང་བྱུང་བ་རེད། ལྕོག་གསུམ་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་དེ་ནས་མར་ལ་ག་རེ་རེད་ཟེར་དུས་བྱང་ངོས་པ་རིག་འཛིན་རྡོ་རྗེ་དང་དེ་ཚོས་གི་མདོ་སྡེ་སློབ་ཁང་དེ་ཚོ་བརྒྱབ་པ་རེད། ཨ་ནི་གྲྭ་བཞི་འཕྲུལ་ལས་བཟོ་གྲྭ་དེ་ཚོ་བཙུགས་པ་རེད། ཚད་ལྡན་གྱི་སློབ་གྲྭ་བཙུགས་པ་རེད། རོ་དབྱིན་ཇིའི་སློབ་གྲྭ་བཙུགས་པ་རེད། དེ་ནས་མར་ལ་ཡོང་པའི་གི་ད་ལྟ་ཅོག་པོ་རེད། བཻ་ཌཱུརྱ་གསོ་རིག་འགྲོ་ཕན་གླིང་དེ་གི་ནང་ལོགས་ནས་ཡར་བརྒྱུད་བྱས་བྱས་ད་ལྟ་བསྟན་རྒྱས་གླིང་འཁྲིས་ལ་ཡར་གསོ་རིག་གི་སློབ་གྲྭ་བཙུགས། སྨན་ཁང་བཙུགས། དེ་ཚོའི་གི་རིན་མེད་ཀྱི་ལམ་ཁ་བཟོས། དེ་བས་ཀྱང་བུ་ཕྲུག་དེ་ཚོ་སློབ་གྲྭ་བཏང་ཡག་གི་དེ་འདྲས་ཀྱི་འཆར་གཞི་ལས་ད་དེ་བས་ཀྱང་མཚོན་ཆ་བཟོ་གྲྭ་དང་དེ་ཚོ་བཙུགས་བྱས་ད་ཤུགས་ཞེ་པོ་ཅིག་བསྡད་པ་རེད་དེ། ད་ཡིན་ན་ཡང་དེ་ཚོ་ལམ་འགྲོ་མ་རྒྱུག་ཡག་དེ་ག་རེ་རེད། ང་ཚོ་གི་རྙིང་ཞེན་དང་བག་འཁུམས་གཙུག་གི་ནོར་བུ་ལྟ་བུ་གཅིག་ཡིན། ང་ཚོ་གི་འཇིག་རྟེན་མི་གི་འགྲོ་སྟངས་འདི་མ་ཤེས་པ་ལ་ག་རེ་རེད་ཟེར་དུས་ལྷ་འདྲེ་འདྲ་པོ་ཅིག་བཤད་བྱས་བསྡད་པ་རེད་བ། ད་དུང་ལྷ་རྟོགས་ཀྱི་ཡོད། འདྲེ་ག་རེ་འདྲེ་ཡིན་པ་དང་ག་རེ་ལྷ་ཡིན་པ་དེ་ཚོ་རྟོགས་ཀྱི་ཡོད་མདོག་མདོག་འདྲ་པོ་བྱས་བྱས་བསྡད་བསྡད་པ་རེད་བ། སྤྱིར་གྱི་འཛམ་བུ་གླིང་གི་མི་དེ་ཚོ་མདུན་ལ་འགྲོ་མཁན་མིག་མཐོང་གི་ཡོད་རེད་དེ། ད་དེ་མིག་མཐོང་ མཐོང་ནས་མཐོང་མ་བཅུག་མདོག་མདོག་བྱེད་བྱེད་བལྟས་བྱས། དེ་གི་བར་མཚམས་ནས་ང་ཚོ་རྗེས་ལུས་འདྲ་པོ་ཅིག་ཐེ་ཡོང་བར་བ་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་དེ་ཆབ་འཇོག་དཔའ་བོ་14་བལྟས་བྱས་ཨོཾ་མ་ཎི་པདྨེ་ཧཱུྃ་དང་། དེའི་རྗེས་ལ་ག་རེ་ཟེར་དུས་ཙམ་པ་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་ཨ་ནི་སྐྱེས་མཆོག་སྐུ་མདུན་གྱི་ཚོགས་པ་དེ་ཚོ་བཙུགས་བྱས་དེ་ཚོའི་གི་ལམ་ཁ་ནས་ཤུགས་ཅིག་བརྒྱབ་ཡོང་བསྡད་དུས་ཙམ་པ་ལ། དེའི་བར་མཚམས་ནས་ཨ་ནི་མི་གཉིས་སྦྱིན་པ། ད་ག་གཅིག་གོ་གི་གཅིག་གི་པའི་རིག་གནས་ག་གེ་རིག་གནས་ག་གེ་མོ་གཅིག་གི་མི་རིགས་གཅིག་གི་བདེ་སྡུག་ཚང་མ་ལོ་དང་ཚང་མ་ལོ་ཐག་ཆོད་ཀྱི་ཡོད་པའི་གི་འདུ་ཤེས་དེ་ད་དུང་བོར་མ་ཐུབ་ཀྱོག་གི་མི་དག་དག་རེད་དོ་ཡ། དེའི་འདུ་ཤེས་དེ་ང་ཚོ་གི་ནང་ལོགས་ལ་གཏིང་ཟབ་དྲགས་པ་ལ་བརྟེན་བྱས་ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཆོས་ལུགས་དེ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་གི་འདུ་ཤེས་དེ་སྤྲད་ཡོང་མཁན་གྱི་མགོ་ལ་ཡོད་བསྡད་ཀྱོག་དེ་ག་ནི་ག་རེ་ཡོང་གི་རེད། ག་རེ་རེད། ཆོས་ལུགས་དེ་ལས་ལྷག་ག་ཅིག་མེད་ད་པ་དེ་ག་ཅིག་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་པ། ཨ་ནི་འདི་ལས་ཕྱི་མ་གལ་ཆེ་ཡོད་པ་དེ་ཚོའི་གི་སྐོར་བཤད་བསྡད་མཁན་དེ་གའི་མགོ་ལ་ཡོད་བསྡད་ཀྱོག་དེ་ག་དངོས་གནས་ཁོང་ཚོའི་ལས་ཀ་བྱེད་སྟངས་ལ་ལྟ་ཡོང་དུས་ཆོས་ལུགས་དད་པ་ཨ་ཡོད་བསམ་བསམ་ཞིག་འདུག་བ། དེ་ཚོ་ལས་རྒྱུ་འབྲས་ཀྱི་ད་ཁས་ལེན་གྱི་ཨ་ཡོད་བསམ་བསམ་ཅིག་ཚན་པ་མང་པོ་ཞིག་འདུག་བ་ཁོ། ཁོང་ཚོའི་ཆབ་སྲིད་འཁྲབ་བྱེད་དེ་ཡོད་འདུག་བ་གཙོ། ཚེ་འདི་གི་དགོན་པའི་གི་གསེར་ཁྲི་རྩོད་ཡ་དང་ཁྲི་མཐོན་པོ་རྒྱག་ཡ་དང་ཁང་པ་ཆེན་པོ་རྒྱག་ཡ་དང་དེ་འདྲས་ཀྱི་དོན་གཉེར་རྐྱང་རྐྱང་ཅིག་བྱེད་བྱེད་འདུག་བསྡད་ཀྱི་འདུག་བ་ཡ། འདུག་སེ་རེད། ཨོ། འདི་འདྲའི་གི་གནས་ཚུལ་མང་པོ་ཅིག་མཐོང་ཡོང་གི་འདུག་ཟེར་བ་ད་ང་ཚོ་སྤྱི་ཚོགས་ཀྱི་སྒང་ནས། འདུག་སེ་རེད་ལགས། ཡ། གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བརྗོད་བྱ་ག་རེ་གནང་གི་ཡོད། དམིགས་བསལ་གྱི་མདོ་དབུས་ད་ལྟ་ཅིག་བརྗོད་བྱ་ཅིག་གཏན་ལ་ཕབ་རྒྱུ་བཟོ་བ་མ་རེད་ལ། དེ་ནས་མ་ལ་ཁོང་ཚོ་མཉམ་པོ་ལ་ད་སྐད་ཆ་འདྲ་པོ་ཅིག་ཡར་ཡོང་བསྡད་དུས་ཙམ་པ་ལ་འདིའི་ལམ་ཁ་ནས་ད་ག་ཟེར་རབ་ཙམ་ཞུས་པ་ཙམ་ཅིག་རེད་ལ། ཡ་ཡ། དེ་ནས་ཁྱེད་ཀྱིས་ཟེར་ན་བླ་མ་སྤྲུལ་སྐུ་རྣམ་པ་གི་ཡག་གི་རེད་ཟེར་གི་ད་ཡག་གི་མེད་ཟེར་གི་ཡོད། བཀྲ་ཤིས། བླ་མ་སྤྲུལ་སྐུ་དེ་ཚོ་ཡག་པོ་རེད་ཟེར་གི་ཡོད། སྡུག་པོ་རེད་ཟེར་གི་ཡོད་ཨེ། ཁོང་ཚོ་ཆོས་བྱས་བསྡད་མཁན་དེ་ཚོ་ཡག་པོ་ཡིན་གི་ཡག་པོ་ཟེར་ནས་ལས་ཡག་པོ་ཡག་སྡུག་ཟེར་གི་མེད་ལ། ཁོང་ཚོ་གི་ཡ་ཅིག་ཁོང་ཚོ་གི་ནམ་རྒྱུན་བཤད་བསྡད་ཡག་གི་ཁ་དང་ཁོག་པ་མཚུངས་པའི་གི་ལས་ཀ་འདྲ་པོ་ལེན་བསྡད་མཁན་དེ་ཚོ་ལ་ནི་བརྩི་འཇོག་འདྲ་པོ་བྱས་བསྡད་ཀྱི་ཡོད། ཡིན་ན་ཡང་དད་པ་ཟེར་ཡག་གི་མེད། སུ་གང་ཅིག་ལ་རོ། དམིགས་བསལ་གྱི་དད་པ་བཞག་ས། དད་པ་མེད་རྒྱུ་མཚན་ག་རེ་རེད། དད་པ་མེད་པའི་རྒྱུ་མཚན་དེ། ང་རྩ་བ་ཉིད་ནས་སྐྱེ་བོ་ཅིག་ཚད་མ་ལ་བཞག་དགོས་མེད། ང་རའི་མགོ་ན་བ་དེ་ང་རས་དཀྲུག་བྱས་འགྲོ་ཐུབ་ཀྱི་ཡོད། གཞན་པའི་ཅིག་གིས་སྐྱབས་ཡག་དང་གཞན་པའི་ཅིག་གིས་མགོན་ཡག་དང་དེ་འདྲས་ཀྱི་རེ་བ་བཅང་གི་མེད་ལ། སོ་སོའི་ཁ་ཕྱོགས་སོ་སོས་བཙལ་ཐུབ་ཀྱི་ཡོད། སོ་སོའི་ལམ་ཁ་སོ་སོས་འགྲོ་ཐུབ་ཀྱི་ཡོད། ལགས་སོ་ལགས་སོ། དེ་ང་མི་ཚེ་ག་རེ་རེད་ཟེར་དུས་ཙམ་པ་ལ། འཇིག་རྟེན་མི་ཡུལ་གྱི་ཁམས་འདི་ལ་ནང་ལོགས་ལ་བསྡད་བྱས་བྱས་འདི་གི་ནང་ལོགས་ལ་ཚེ་རིང་ཙམ་བསྡད་རོགས་བྱས་ན་བསམ་པ་དང་འདི་ལ་ཞེན་ཆགས་ཆེན་པོ་ཡོད་བསྡད་ཀྱོག་ཅིག་ཡིན་མ་གཞི། དེ་ནས་མ་གཞི་བྱས་བྱས་ཞིང་ཁམས་དང་དེ་བ་ལ་ཁོ་རང་ཚོས་ཀྱི་ཁྲིད་ཡག་དང་དེ་ཚོའི་རེ་བ་སྐོར་ཅན་གྱི་མེད། འགྲོ་སྙིང་ཡང་འགྲོ་གི་མི་འདུག་ཁོང་ཚོས་ཁྲིད་ཡག་དང་དེ་འདྲའི་རེ་བ་ཡང་ཅན་གྱི་མེད། མ་རེད། དེ་ནས་ཕར་ལ་ཕྱི་མ་ཟེར་ཡག་ཅིག་འགྲོ་ཡག་ཡོད་མེད་ཡང་ཧ་ཡང་གོ་གི་མེད། མ་ནི་དེ་བཙལ་འཚོལ་བྱེད་ཡག་གི་དུས་ཚོད་ཡང་ཁོམ་གི་མི་འདུག་ཡོད་མེད། བཙལ་ད་བྱེད་ཀྱི་དེ་ལ་བཙལ་ཡི་བཙལ་ཐུབ་ས་མ་རེད། ལ་ནི་བྱེད་ཀྱི་ཡང་ཁོམ་གི་མི་འདུག་དུས་ཚོད་འཕྲོ་བརླག་རེད། ཏི་སི་གི་ཁ་དྲོ། ཁྱོད་ཏི་སི་གི་ད་ཨ། སྐད་ཆ་ང་བཤད་དུས་ཁྱོད་ཉན་རེད་མོ་ཨ། ང་ཉན་བསྡད་ཡོད་ཤོད། ཁྱེད་རང་གི་ཞིང་ཁམས་ལ་འགྲོ་ཡ་མི་འདུག་ཟེར། ཁྱོད་ཤི་ཚར་ནས་བསྡད་ཡ་ཅིག་མེད་རྒྱུ་དང་ཤི་ཚར་ནས་གནས་ཡ་མེད་རྒྱུ་ཁྱོད་གོ་སོང་ངོ་། ངས་ག་རེ་ཟེར་ད་ཡ་རང་ག་རེ་ཤེས་ཡོད། ཁྱོད་ཤི་མྱོང་ཨེ་ཡོད། ཁྱོད་ཤི་མྱོང་མེད་ན་བསྡད་ཡ་ཅིག་དང་སངས་རྒྱས་གོ་འཕང་ཐོབ་རྒྱུ་དང་གནས་ཡ་མེད་རྒྱུ། ད་ཇོ་བོ་རིན་པོ་ཁྱོད་ག་རེ་བཤད་བསྡད་ཡོད། ངས་ལབ་ཡིན་ད། ང་ཞིང་ཁམས་ལ་འགྲོ་སྙིང་ཡང་འགྲོ་གི་མི་འདུག་ཟེར། ཞིང་ཁམས་ཡོད་མེད་ཡང་ཧ་གོ་གི་མེད། ང་ཤི་མྱོང་མེད་ཟེར། ཤི་རྒྱ་ཆ་ཕོ་བ་ཕྱིན་རྒྱུ་བཤད་ཡ་མེད་ཙང་ཧ་གོ་གི་མེད་ཟེར་གི། བྱས་ཙང་དུས་ཚོད་ཡོད་མེད་རྩད་གཅོད་བྱེད་ཀྱི་བསྡད་ན་ངའི་དུས་ཚོད་འཕྲོ་བརླག་འགྲོ་གི་ཟེར་གི། ཚེ་འདི་གི་ལོངས་སྤྱོད་བྱེད་ཡ་དུ་དེ་ལས་དཀོན་མཆོག་གསུམ་དེ་འདྲའི་རྩད་གཅོད་བྱེད་ཀྱི་བསྡད་པ་ལས་ཤ་ཟ་ཨ་རག་དང་དུ་བ་འཐེན་རོལ་དབྱངས་ཉན་མཚན་མ་སྤང་ཁ་ཉལ་བྱེད་བྱས་དགོང་དག་གཅིག་བསྡད་ན་དེ་སྐྱིད་པོ་རེད། སྲིད་སང་སང་ཅིག་བྱ་དགོས་ནས། དེ་འདྲའི་འདྲ་པོ་ཅིག་བསྡད་ཡ་ཚུལ་ནས་སྐྱིད་པོ་ཡོད་རེད། དཀོན་མཆོག་དེ་འདྲའི་ང་རྩད་གཅོད་བྱེད་ཡག་གི་དུས་ཚོད་མེད་ཟེར་གི། ད་རྡོག་རྡོག་དམྱལ་བ་ཡོད་མ་རེད་ཟེར། གཏན་འཁེལ་བའི་གི་སྐད་ཆ་བཤད་གི་མེད། ད་ང་དམྱལ་བ་ཁོ་རང་ཡོད་མེད་ཧ་གོ་གི་མེད། ང་དམྱལ་བ་འགྲོ། འགྲོ་ནས་ཅིག་ཨོ་ཟ་མ་ཟ་ས་གི་ཟ་ཁང་ཡག་པོ་ཅིག་ག་གེ་ཡོད་མེད། རེད་བ། ཨོ་དཔལ་འབྱོར་སྒྲུབ་ས་གི་ཁོར་ཡུག་ཡག་པོ་ཅིག་ག་གེ་ཡོད་མེད་དེ་ཚོ་བརྟག་དཔྱད་བྱས། ཨ་ནི་དཔལ་འབྱོར་དེ་ཚོ་རྩོད་སྒྲུབ་བྱས། ཨ་ནི་ཟ་མ་ཟ་ས་ཡག་པོ་དེ་ཚོ་བཙལ། དེ་ཚོ་གི་ནང་ལོགས་ནས་ཟ་མ་དེ་ཚོ་ཡག་པོ་ཟས། དེ་ཚོ་ལས་ཀ་ལས་བསྡད་ན་ཡག་ག་འདུག་དེ་ཚོ་རྩད་གཅོད་བྱས་བསྡད་ན་ཡག་ག་འདུག་དེའི་ནང་ལོགས་བསྡད་ཤུལ་རེད་ན་ཞིང་ཁམས་རྩད་གཅོད་བྱེད་ཀྱི་བསྡད་ཚེ་ག་རེ་བྱེད་དགོས་རེད། ཞིང་ཁམས་འགྲོ་ཡ་བསམ་བློ་མེད་ཟེར། ཁྱོད་ཨ་ནི་དམྱལ་བ་མེད་པའི་ག་འདྲས་ཟེར་ཧ་གོ་རྒྱུ་མེད། ཨ་ཁྱོད་འགྲོ་མྱོང་ཡོད་པས་ཟེར། ཨ་ནི་ཁྱོད་ཡོད་པ་ག་འདྲས་ཧ་གོ་རེད། ཁྱོད་ཡ་ཕྱིན་ཆད་ཡོང་པས་དམྱལ་བ་མེད། ང་འགྲོ་མྱོང་མེད་ཙང་ཧ་གོ་གི་མེད་ཟེར་གི། ཇོ་རོ་མི་དེ་ཚོ་སྐད་ཆ་ཁྱད་མཚར་ཞིག་ལ་བཤད་འདུག་ང་མ་ཚང་ན་དམྱལ་བ་དང་ཞིང་ཁམས་རྩད་གཅོད་བྱེད་མི་ད། ཇོ་རོ་ཟེར་གི། ཅི་བྱེད་དེ་ཅི་འགྲོ་ས་ཡོད་ན་ཧ་ཡི་གོ་གི་མེད་ལ་ནི་དེ་ཚོ་བརྟག་དཔྱད་བྱེད་ཀྱི་མེད། དེ་ཚོ་བརྟག་དཔྱད་བྱེད་ཀྱི་དེ་ནི་དུས་ཚོད་འཕྲོ་བརླག་རེད་ཤག་དེ་ལས་ང་རང་ད་ལྟ་དེ་གི་ནང་ལོགས་ལ་བསྡད་ཤུལ་རེད་ལ་དངོས་གནས་དྲང་གནས། ཡང་དེ་ཞིང་ཁམས་གང་གི་ལྟ་འགྲོ་གི་རེད། ཨོ་ད་དེ་ཚོ་ནི་ཞིང་ཁམས་ད་དེ་ཚོ་གི་སྒྲུང་ཉན་ཉན་ཡིན་ན་ད་ལྟ་དེ་ལོག་དམྱལ་བའི་གི་སྒྲུང་ཉན་ཉན་ཡིན་ན་ཚུལ་ཁྲིམས་འོད་མེ་གི་ད་ལྟ་དེབ་ཅིག་ཡོད་རེད། ཇོ་རོང་པོ་དེ་ཚོ་ལྟོས་ཤོག་ཨ་ནི་ཁྲབ་ཚ་པོ་ཡོད་རེད། ད་དམྱལ་བའི་ནང་ལོགས་ལ་མར་ཕྱིན་ཡ་ཡི་གེ་ཁྱེར་དེ་འདྲས་འགྲོ་ཉན་དེ་འདྲས་ཡོད་འདུག་ཟེར་གི་འདུག་དེ་ད་དེ་ཚོ་ཡིད་སུ་ཆེས་གི་མེད་ལ་ཡང་ང་ར་ཡང་དངོས་གནས་ད། ཨོ་འདི་འདྲ་ཡོད་རེད། དེབ་དེ་ཚོ་ལྟོས་ཤོག་ཨ་ནི་བདེ་བ་ཅན་ལ་འགྲོ་ཉན་ཡིན་ན་ངས་ཁྱེད་ཚོ་ལ་དེབ་ཅིག་ངོ་སྤྲོད་བྱས། བདེ་བ་ཅན་ཧ་གོ་ཉིན་ད་ཅིག་ཞེ་པོ་འགྲོ་གི་འདུག་ན་འགྲོ་སྟངས་འགྲོ་ལུགས་དེ་ད་ལྟ་དེ་ཡོད་རེད་དེ། བདེ་བ་ཅན་གྱི་ལམ་ཡིག་གསེར་རྟ་སྒར་ནས་བཟོས་རྒྱུ་དེ་རེད། ཧའུ་སི་གསེར་རྟ་གི་རེད། གསེར་རྟ་གི་རེད། བོད་རྒྱལ་གྱི་མི་ཕལ་པ་བདེ་ཆེན་ཞིང་དུ་སྐྱེས་པའི་ལོ་རྒྱུས་ལམ་སྟོན་ནོར་བུའི་མེ་ལོང་ཟེར་ཡ་དེ་རེད། བླ་རུང་བདེ་ཆེན་ཞིང་སྒྲུབ་ཚན་ཆུང་ནས་བཀོད། ཨ་ནི་བོད་རབ་རྒྱན་ཆུ་ཡོས་ལོ་ལ་ཚུལ་ཁྲིམས་བློ་གྲོས་ནས་བསྒྲིགས། ཚུལ་ཁྲིམས་བློ་གྲོས་ཀྱིས། འདུག་ས་རེད། ཨ་ནི་ཚེ་དབང་དོན་གྲུབ་ཀྱིས་བཀྲམ་སོང་ལ། ད་ལྟ་གསེར་རྟ་གི་མ་ཎི་ཞིག་འདུག་འདི་ཉོས་ན་དེབ་དེ་རེ་རེ་སྤྲད་ཀྱི་འདུག་འདི་བདེ་བ་ཅན་ལ་ཨ་ནི་ཡིན་གཅིག་ཤི་དུས་ཙམ་པ་ག་རེ་ཟ་སེང་གེ་ཉལ་ཏོག་ཡི་གླིང་ཅིག་ཉལ་སོང་། ཨ་ནི་ཁ་ཐུག་ག་རེ་ཟ་བདེ་བ་ཅན་ལ་སྐྱེས་པ་རེད་ཟེར་ཡ་འདྲ་པོ་འདི་འདྲ་འདུག་ལ། འདི་ཡིན་ན་ལ་ཡང་ང་ཚོ་ནག་ཆུ་རྒྱུད་ལ་འབྲེལ་བ་ཅི་ཡང་མི་འདུག་ནག་ཆུ་དང་ད་ལྟ་གཙང་ཁུལ་དུ་བ་ད་ལ། མངའ་རིས་དང་དུ་བ་ལ་འབྲེལ་བ་ཁོ་རང་མི་འདུག་དུ་བ་ནས་མི་བདེ་བ་ཅན་ལ་ཕྱིན་རྒྱུ་ཅི་ཡང་མི་འདུག་མང་ཆེ་ཤོས་དེ་ཁྱུང་མཆུ་རྫོང་གི་ད་ལྟ་དབྱངས་ཅན་དང་དར་མདོ་རྫོང་གི་ཨ་སྐྱིད་དང་རྫ་སྟོད་རྫོང་གི་རྡོར་ཚེ་དང་པད་མ་རྫོང་གི་ཆོས་མཚོ་དང་དཀར་མཛེས་རྫོང་གི་དོན་གྲུབ་དང་ད་དེ་ཚོའི་གྲས་དེ་རེད། འོ་ད་བདེ་བ་ཅན་གྱི་ལམ་ཡིག་ཀྱང་ངས་སྔོན་དུ་ལས་རེ་ལྟོས་མཚམས་མཚམས་ཡང་སྒྲུང་དེབ་བལྟས་པ་དང་གཅིག་པ་རེད། ངས་ཡང་དེ་ཚོ་ལྟ་ཡོང་དུས་གེ་སར་གྱི་སྒྲུང་དེབ་བལྟས་པའི་གི་ཚོར་སྣང་ཅིག་ཅིག་ལྟ་གི་ཡོད་མ་ཟད། དེ་ཤེས་སི་ག་ངོ་མི་ཤེས་མི་དེ་འདྲ་ཁོ་ཤེས་མ་རེད་ཁོ། འདུག་སེ་རེད། ལོག་སྟེ་འགྲོ། མ། དེ་ནི་ཡོད་ན་མིན། ཨ་ནི་ཧ་གོ། འདུག་སེ་རེད། ད་རང་འདི་མི་འགྲོ། ཚུར་ཐོན་འདུག་དེ་ཚུར་ཐོན་འདུག་ཚུར་ཐོན་འདུག་དེ་ཚུར་ཐོན་འདུག་ཀི་ར། ཚུར་རང་ལོ་རི་པར་འགི་ལི། པར་ཡོད་མ་རེད། དེབ་དེ་སྒང་ལ་མིང་བྲིས་ཤག་འདུག་སེ་བྲིས་ཤག་རེད། དེ་དེབ་འདུག་སེ་བྲིས་རྒྱུ་ཤག་རེད། ད་དེ་ཞིབ་དེ་ལ་བཀོད་འདུག་ད། ད་ལྟ་དེ་སྔོན་ལ་གསེར་རྟ་རྒྱལ་ལ་གློག་གི་མ་ཎི་སྐོར་རྒྱག་ཡ་བཟོས་འདུག་ག་གསར་པ་ཞིག་དེ་ཉོས་སོང་ན་ཨ་ནི་དེབ་དེ་རེ་རེ་ག་རེ་ཟ་ཅིག་སྤྲད་ཡོད་རེད་ཟེར། ཁྱི་དཀར་ཟས་བཟོ་མཁན་རིན་པོ་ཆེ་གིས་སྤྲད་རྒྱུ་རེད་དེ། ང་ཚོ་མི་དཀར་ཟས་བྱས་པས་མ་ཚད་པའི་ཁྱི་ནས་བྱས་པ་དེ་གའི་དཀར་ཟས་བྱས་པ་རེད། ཁྱེད་ཚོ་ནང་ལ་ཁྱི་ཉར་བ་དེ་དེ་ཡག་པོ་དེ་རེད་དེ། ད་ཁྱི་ལ་ཤ་རྩ་བ་ཉིད་ནས་སྤྲད་ཉན་གི་མ་རེད། ཤ་སྤྲད་ན་སྡིག་པ་རེད། དམྱལ་བ་ལ་སྐྱེ་གི་རེད་བ། ཤ་ཟ་ཟེ་ཚ་ག་ཅིག་ཉལ་ནས་ཤེས་ཟེར་རྒྱུ་རེད། དེ་ཞོ་ཞེས་དཀོན་མཆོག་ཚོ་ཁྱི་ནས་བྱས་པ་དཀར་ཟས་སོགས་རེད་ཟེར་དོ། ཀུང་སི་ཧྥ་མིན་འདི་ཟེར། དུ་ཟེར་རེད། ཁྱི་ནས་བཅས་པ་དཀར་ཟས་བཟོ་མཁན་དེ་ད་ཇེ་མང་དཀོན་མཆོག་གསུམ་རྩྭ་ཆུ་དོ་སྙོམས་དེ་ཞེ་དྲག་ཡོང་གི་མ་རེད། ད་ལྟ་རྩྭ་ཆུ་དོ་སྙོམས་འབྲོག་པ་གི་ས་ཆ་ཚང་མ་ལ་ཕུལ་གྱི་ཡོད་རེད་བ། རྩྭ་ཆུ་དོ་སྙོམས་ཟེར་དེ་བཟོ་གི་ཡོད་རེད་བ། འབྲོག་པ་གི་ས་ཆ་ཚང་མ་ལ་རྩྭ་ཆུ་དོ་སྙོམས་ཟེར། རྩྭ་ཐང་དང་ཕྱུགས་རིགས་གཉིས་འདི་དོ་སྙོམས་པོ་དགོས་ཀྱི་ཡོད་རེད་བ། འདི་མེད་ན་ག་རེ་རེད་ཟེར་དུས་ཕྱུགས་རིགས་དེ་ཚོ་ཤ་ཁྱི་དང་དེ་ཚོ་ཡག་པོ་མ་ཆགས་པ་བྱས་རྩྭ་ཆུ་དོ་སྙོམས་བཟོ་ཡོང་གི་རེད། ད་མ་འོངས་པ་ལ་ཁྱི་ནས་བཅས་བསྡད་པ་རྦད་དེ་ཆ་ཚང་དཀར་ཟས་ཆགས་སོང་ན། ཨོ་དཀོན་མཆོག་གསུམ་རྩྭ་ཐང་གི་གདོང་ཨ་ཡོང་། ཨ་ནི་ཤ་བ་དང་གླ་བ་དང་དེ་ཚོ་གི་རིགས་དེ་ཚོ་ད་དུ་སི་ད་ཤུ་གུ་དཀོན་མཆོག་གསུམ་དེ་ཚོ་དཔེ་མུ་གེ་ཞུ་ཤི་ཡ་ཉེན་ཁ་བ་རེད། དཀོན་མཆོག་རྩྭ་མ་འདམ་བྱས་བྱས། རེད་རེད། སྤྱང་ཀི་ནས་ཚང་མས་རྩྭ་ཟ་གི་རེད་བ་ཁོ། རེད་རེད། དེ་ཡ། དེབ་དེར་དུ་རེད་གི། ཡ་ཇི་སྙེད་དེབ་དེར། གར་ས། དེབ་དེ་ལི་སྒོར་མོ་དུ་རེད་ལོ་རེད། དེབ་དེ་ཨེ། དེབ་དེ་དངུལ་སྤྲད་མི་འདུག་དེབ་དེ་མ་ཎི་དེ་ཉོ་ན་སྤྲད་རྒྱུ་རེད་ལག་རྟགས། ཁོང་ཚོ་གི་宣传བྱེད་ཡ་རེད། ད་ལྟ་ང་ཚོ宣传བྱེད་ཀྱི་འདུག་ལ་ང་ཟུར་དུ་བརྡ་ཁྱབ་བྱེད་མཁན་དེ་འདྲ་མི་འདུག་ཁ་ཤས་ཀྱིས་པ་སི་འདྲ་རྐང་ཚུར་སྤྲད་མི་འདུག་དེ་བརྡ་ཁྱབ་ཀྱི་རེད་ཤག་ད་རྡོག་རྡོག་བྱས་ན་སྡེ་བ་བྱས་ན་བརྡ་ཁྱབ་བྱེད་ཡ། བརྡ་ཁྱབ་ཀྱི་དེབ་རེད། ཡ་ཡ་ཚེ་རིང་། ཀླ་ཀློ་གར་གྱི། བླ་རུང་གར་ཟེར་ན་ཀླ་ཀློ་གར་ཟེར་ན་ཡ་ཤ་ཤ་དང་འདུག་ཨོ་སི་ཨོ་མང་ཐེ་ན། ཡང་བླ་རུང་གར་མ་རབ་ད་ཀླ་ཀློ་གར་ལབ་ད་རྒྱག་རེ་རྒྱག་རེ་ད་ཇོ་རོང་པོ་རྒྱག་རེ་ང་དེ་ག་ལ་ཤེས་ཀྱི། བླ་རུང་ཆུ་དེ་ཆུའི་མདོ་ལ་ཁ་གཏོང་མི་ཅིག་ཡོད་ན་ང་ཤོག་དམར་པོ་ཤེས་ནི་ཡིན། ང་ཆོས་ཀྱི་ཡི་གེ་ནོར་བུ་གི་སློབ་མ་ཡིན་ཟེར་གི་འདུག་བ། ཇོ་རོང་པོ་ཟེར་གི་འདུག་བ། ང་མི་རྙེད་བཀུར་མ་གྱུར་ན་རུ་རུ་ཁུ་ཁྲོས་པར་གཅིག་ཡིན་ཟེར་གི་འདུག་བ། ཇོ་རོང་པོ་ད། ང་ཚོ་བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མི་ཅིག་ཡོད་སོང་ན་ང་དཔེ་ཤོག་དམར་པོ་བཅད་གི་ཡིན་ཟེར་གི་འདུག་བ། ཇོ་རོང་པོ་བཤད་གི་འདུག་རེད། ཤོག་དམར་པོ་བཅད་ཡིན་ཟེར་བ་དེ། ང་ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་ཡིན་ཟེར་བ་དེ། ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་དེ་ཚོ་གི་ད་དེ་འདྲས་ཟེར་རེད། ཇོ་རོང་པོ་ཟེར་གི་འདུག་དེ་ངས་ཁྱེད་ཚོ་ལ་བསྟན་ཡོང་ག་ད་ཤེས་ལ། ང་རྙེད་ཀྱི་རྙེད་བཀུར་གར་སམ་ཕ་ཆེ་ན་རོགས་ཀྱི་རོགས་ཀོ་ཡིན་ན་ཅིག་ཆོས་པ་བྱེད་བྱེད་ཤོག་དམར་པོ་ཡིན་ཅིག་ཡིན་ཟེར་འདུག་དེ། ར་འདི་ཡིན་ནོ་དེ་འདྲ་ཤེས་འདུག་གི་རེད་ད། ཨ་རི་ཆོས་སྡེ་ཆེན་པོ་ལ་ཁ་གཏོང་ནི་ཚོ་དེ་ངས་ཤོག་དམར་པོ་ཧ་གོ་ཡིན། ཨོ་ཡ། ང་ཡིད་བཞིན་ནོར་བུ་སློབ་མ་ཡིན། ངས་རྙེད་བཀུར་མ་བྱས་ན་ངས་རོགས་ཀོ་ཆོས་སྡེ། ཨ་རི་ཆོས་སྡེ་ཆེན་པོ་ལ་ཁ་གཏོང་ནི་ཚོ་དེ་ངས་ཤོག་དམར་པོ་ཧ་གོ་ཡིན་གྱི། ང་པ་རེ་ག་ཅི་རེད། ང་པ་རེ་ག་ཅི་རེད། ང་པ་སྐད་འཕྲིན་མིང་འདི་སྔགས་སྡུག་ཆར་ཟེར་འདུག་སྔགས་སྡུག་ཅག་ཡ་སྡུག་ཅག་གི་སྡུག་ཅག་མི་ཅི་ཤེས། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མི་ཚོ་ཡོད་ན་ང་ཤོག་དམར་པོ་བཅད་ནི་ཡིན་ཟེར་བ་བྱས་ཙང་ང་དེ་ཕྱི་རང་བཤད་ཕུལ་མི་འདུག་ཡང་སྲོག་བཅད་བཞིན་སྲོག་ཟེར་དེ་རིན་ཐང་ཆེན་པོ་ད། སྲོག་ཟེར་གྱི་དེ་སྐྱེས་ཡོད་ན་དེ་ཡག་པོ་རེད། སྲོག་དེ་ཚོ་བསད་ས་རེད་དོ། ཁོང་ཚོ་འཇོག་སོང་། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མི་ཚོ་ཡོད་ན་ང་ཤོག་དམར་པོ་བཅད་ནི་ཡིན་ཟེར། ང་ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་ཡིན་ཟེར། ང་རྙེད་བཀུར་མ་གྱུར་ན་རུ་རུ་ཁུ་ཁྲོས་ཚོ་ལེན་ནི་ཡིན་ཟེར་ད། དེ་འདྲ་རེད་ད། ཇོ་རོང་པོ་བླ་མ་གང་ཡིན་སློབ་མ། བདག་པོ་གང་ཡིན་སྒོ་ཟོག་ང་ཚོ་ནམ་རྒྱུན་བཤད་ཡ་ཡོད་པ། བླ་མ་ག་འདྲ་ཡོད་མ་ཡོད་དེ་ད་བླ་མ་དེ་གི་དེབ་ཀློག་དེ་ལ་དངོས་གནས་དྲང་གནས་དད་པ་སྐྱེས་ཏེ་སློབ་མ་དེ་ཚོ་ག་འདྲ་ཅིག་ཆགས་ཡོང་གི་འདུག་བས་རོ། རེད་རེད། ངོ་མ་རེད། ང་ཚོ་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་རེད། དེ་གི་ནང་ལོགས་ལ་རྩ་དཔལ་སྤྲུལ་གྱི་གཅིག་ཡོད་པ། ག་རེ་ཟེར་བླ་མ་དང་ཨ་ནི་སློབ་མ་དེ་གཉིས་གཉིས་ཚ་ཚ་ཚ་བར་བརྒྱབ་པ་ནང་བཞིན་ཅིག་དོན་ཡོང་གི་རེད་ཟེར་གི་ཡ་ཞིག་ད་དེར་དེ་ར་ལས་འབའ་ཚིག་རྒྱག་འདི་གི་དེ་པ་ས་བླ་མ་ཡིད་བཞིན་ངས་སྐད་ཆ་བདེན་པ་ཡིན། ངས་གི་དེབ་ཀློག་དེ་བ་ལ་འབར་རྫས་གཡུག་དེ་ཉན་དང་གྲི་གཡུག་དེ་ཉན་སྟ་རེ་གཡུག་དེ་ཉན་མང་ཆེ་ས་ཅིག་ཇོ་རོང་པོ་ངས་དེ་རིང་ཁྱེད་ཚོ་དེབ་ཀློག་རེ་རེ་བྱས་ལྟོས་དང་། མང་ཆེ་ས་ལ་ག་རེ་བཞག་ཡོད་རེད་ཟེར་དུས་ཙམ་པ་ལ་འཇིགས་སྐུལ་གྱི་པར་རེད། ཡང་མིན་ན་ཚོད་དཔག་གི་པར་རེད། དེ་འདྲས་བཞག་བཞག་ཆོག་མང་ཆེ་ཤོས་རེད་ཤག་ཇོ་རོང་པོ་རེད་ཤག་ང་བོད་པ་གི་ཆོས་བརྒྱུད་སྐབས་དེ་ཚོ་གི་ལ་ལ་དངོས་གནས་དྲང་གནས་ཀྱི་འབར་རྫས་འདྲ་པོ་གཡུག་ཡ་དང་མི་པར་ལ་ཁྲམ་རྒྱག་ཡ་དེ་ལས་ཀ་ལས་མཁན་མང་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་འཇིགས་སྐུལ་གྱི་ཅིག་སློབ་མ་ཡིན་མདོག་མདོག་བྱེད་ག་བྱེད་མཁན་དང་། ཚོད་དཔག་གི་ཅིག་སློབ་མ་ཡིན་མདོག་མདོག་ཅིག་ཞེ་པོ་ཅིག་ཆོས་ལུགས་ལ་དད་པ་ཡོད་མདོག་མདོག་བྱེད་ག་བྱེད་མཁན་ཞིག་མེད། དེ་གས་རེད་ཤག་ཇོ་རོང་པོ་རེད་ཤག་དཀོན་མཆོག་རེད་ཤག་ཤི་ནག་ཤོས་མ་དེ་གས། ད་ལྟ་དཔེར་ཆ་བཞག་ན། དགེ་ལུགས་པའི་གི་དུ་བ་དང་ཨ་ནི་ཡང་མིན་ན་རྙིང་མ་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་རྙིང་མ་དེ་ཚོ་གི་ནང་ལོགས་དུ་བ་དང་དེ་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ས་སྐྱ་ཡིན་ན་འདྲ་དེ་ཚོ་གི་རེད། དེ་ཚོ་གི་ཅིག་ཡང་ས་སྐྱ་དང་དེ་ཚོ་གི་བླ་མ་དེ་ཚོ་གི་པར་ཤར་རྒྱུ་དེ་ཚོ་ཡང་ལས་ཅིག་དཀོན་མཆོག་གསུམ་བར་ཚད་དང་དེ་འདྲའི་གཡུག་ཡ་ལ་ལས་ཅིག་དྲག་གི་འདུག་བ། པར་ཁྲམ་རྒྱག་ཡ་དང་དེ་ཚོ་ད་པར་ཁྲམ་རྒྱག་ཡ་དང་འབར་རྫས་གཡུག་མཁན་དེ་ག་ཚང་མ་གི་རྒྱབ་ལོགས་ལ་ལྟོས་ཤོག་ད་ཇོ་རོང་པོ་མང་ཆེ་ས་ཅིག་ ཡོད་མང་པོ་གཞན་པའི་གི་པར་བཞག་ཀྱོག་ཡང་ཡོད་སྲིད་ཀྱི་རེད་དེ། ད་མང་ཆེ་ཤོས་དེ་ག་རེ་ཟེར། འཇིགས་རུང་གི་པར་བཞག་ཀྱོག་ཡང་མེད་ན་ཇོ་བོ་རིན་པོ་ཆེ་ཚོད་པ་གི་པར་བཞག་ཀྱོག་རེད། ནམ་རྒྱུན་ངའི་གཅིག་པོ་མ་རེད། ད་ལྟ་ངས་གཞན་པའི་གི་ད་ལྟ་བརྩམས་བྱ་འདི་འདྲའི་གི་རྒྱབ་ལོགས་ལ་ལྟ་ག་འགྲོ་བསྡད་དུས་ནས་མི་གི་འདི་ལ་པར་ཁྲམ་རྒྱག་ཡ་ད། མི་གཙོ་བོ་གི་རྒྱབ་ལོགས་ལ་པར་ཁྲམ་རྒྱག་ཡ་ད། ཨ་ནི་འབར་རྫས་གཡུག་ཡ་ད། གྲི་གཡུག་ཡ་ད། སྟ་རེ་གཡུག་ཡ་དེ་ཚོ་གཡུག་བསྡད་མཁན་ཚང་མ་ལོག་གི་རྒྱབ་ལོགས་ལ་མང་ཆེ་ས་འདི་ལ་ག་རེ་ཡོད་རེད་ཟེར། ཡང་མིན་ན་ཨ་ཁུ་འཇིགས་ཕུན་ཡོད་རེད། ཡང་མིན་ན་ཨ་ཕ་ཚོད་པ་ཡོད་རེད། ཡང་མིན་ན་ཨ་ཞང་། ཡང་མིན་ན་དཔྲལ་ཀོ་སྒང་ལ་རང་བྱོན་འཁྲུངས་ཀྱོག་གི་པར། ཡོད་རེད། ད་དཔྲལ་ཀོ་སྒང་ལ་ཡང་དཀོན་མཆོག་གསུམ་ད་ལྟ། ཆོས་ལོག་དེ་ཚོ་དུས་ཚོད་ག་ལ་གཅིག་སྤེལ་ཡོང་དུས་དེ་ཚོས་ཆོས་ལོག་འདྲ་པོ་ཅིག་གཅིག་སྤེལ་ཡོང་བསྡད་དུས་ཙམ་པ་ལ། ད་གཅིག་བཤད་ཡོང་དུས་ཙམ་པ་ལ་དྲ་གང་ནས་གར་ས་ཅིག་གཅིག་གི་གཅིག་ལུས་ཡིན་ན་གཅིག་སྐད་ཤང་སེ་གཅིག་བཤད་བསྡད་ཀྱི་འདུག་གཅིག་བྱས་ཤང་གཅིག་རང་བྱོན་ཡིན་ན་གཅིག་གཉིས་རང་བྱོན་ཡིན་ན་གཅིག་ད་ཡོངས་རྫོགས་ནས་ཨ་ནི་ཕྱི་ལོགས་ལ་འགྲོ་སྙིང་མ་བྲོ་གི་དུས་ཙམ་པ་དྲ་དང་དེ་ཚོ་ལ་ཨ་ནི་གཅིག་བཟོ་ལྟ་འདྲ་མ་འདྲ་ཡོད་རེད་གོ། དྲག་ཆར་དང་རླུང་འཚུབ་ཀྱི་ཁྲོད་དུ་ལོ་མང་པོ་བསྡད་དེ་དུས་འགྱུར་བ་ཕྱིན་བྱས་བྱས་གཅིག་ཁ་ཤས་ཨ་ནི་གཅིག་བཟོ་ལྟ་འདྲ་མ་འདྲ་ལ་འགྱུར་འགྲོ་གི་རེད་གོ། འགྱུར་འགྲོ་གི་རེད་དེ། ད་དེ་ཚོ་ལ་ཨ་ལས་འགྲེལ་བཤད་རྒྱག་ཕར་ཞིག་ཨ་ནི་འཛོམས་འཛོམས་དེ་ཕྱི་ལོགས་ལ་འགྲོ་སྙིང་མ་བྲོ་གི་དུས་དེ་ཚོ་ལ་འགྲེལ་བཤད་རྒྱག་མེད་དེ་དེ་ཐོད་ཀོ་སྒང་འགྲེལ་བཤད་རྒྱབ་བསྡད་འདུག་རང་འགན་གྱི། འདི་པད་མ་ལ་མེ་ཆ་འདུག་ག་འདི་སློབ་གུ་རུ་རིན་པོ་ཆེ་འདུག་ག་འོ་འདི་བོ་དྷི་ས་ཏྭ་འདུག་པཎ་ཆེན། དཀོན་མཆོག་གསུམ་རྦད་དེ་ག་རེ་རེད་དེ། མཁན་སློབ་ཆོས་གསུམ་ཆ་ཚང་ཐོད་ཀོ་སྒང་ལ་ཡོད་རེད་ད། དཔྲལ་ཀོ་སྒང་ལ་དཔེ་མཁན་སློབ་ཆོས་གསུམ་སྐད་ཅིག་ཅིག་ཇོ་བོ་རིན་པོ་འདི་འདྲའི་འདྲ་བོ་ཞིག་བཤད་བསྡད་མཁན་འདི་འདྲ་ཡོད། དེ་ཚོ་དེ་རེད་དེ། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མ་ཚད་ཡོང་ན་ངས་སྲོག་དམར་པོ་བཅད་ནི་ཡིན་ཟེར། ང་གཉེན་ཉེ་ཀོ་མ་ཆོད་ན་རོ་རོ་ཀོ་ཆོད་ནི་ཡིན་ཟེར། མ་ཤ་ཟེར་ད།